This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། དེ་རིང་རབ་བྱུང་17་བོད་རྒྱལ་ལོ་2150། རབ་གནས་ཆུ་ཡོས་ལོ་བོད་ཟླ་2་པ་གི་ཚེས་29་དང་། སྤྱི་ལོ་2023་ལོ་ཟླ་4་པ་གི་ཚེས་19་རེས་གཟའ་ལྷག་པ་ཉིན། དེ་རིང་ཁ་བའི་བྲོ་ར་གི་ལེ་ཚན་གསན་མཁན་ཡོངས་ལ་བཀྲ་ཤིས་བདེ་ལེགས་འཚམས་འདྲི་ཞུ། ང་ཆོས་ཅན། ལགས་སོ། ད་ཐེག་ཆེན་འཛིན་སྐྱོང་ཚོགས་པ་ཞེས་པ་གི་ཚོགས་པ་དེ་གི་བརྒྱུད་དེ་ཨེ་ཤ་ཡ་དང་ཡུ་རོབ། བྱང་ཨ་མི་རི་ཀ་སོགས་སུ་རྒྱལ་ཁབ་ཁག་37་ཙམ་ནང་ལ་ཡ་ཡན་ལག་ཆོས་ཚོགས་150་ལྷག་འཛུགས་གནང་མཛད་དེ། སེམས་ཅན་ལ་ཕན་ཐོགས་དང་སངས་རྒྱས་ཀྱི་བསྟན་པ་གི་ཞབས་འདེགས་རླབས་ཆེན་མཛད་གནང་མཁན་སྐྱབས་རྗེ་བླ་མ་བཟོད་པ་རིན་པོ་ཆེ་མཆོག་ཟླ་འདིའི་གི་ཕྱི་ཚེས་13་ཉིན་དགོངས་པ་གཞན་དོན་དུ་གཤེགས་ཡོད་པ་དང་། ད་ལྟ་ཆར་རིན་པོ་ཆེ་ཐུགས་དམ་ལ་བཞུགས་མུས་ཡིན་པ་དང་བསྟུན་ནས། ང་ཚོ་དེ་རིང་ཁ་བའི་བྲོ་ར་གི་ལེ་ཚན་འདིའི་ནང་ལ་ཡང་སྐྱབས་རྗེ་བླ་མ་བཟོད་པ་རིན་པོ་ཆེ་མཆོག་གང་ཉིད་སུ་རེད། ཁོང་གིས་སྐུ་ཚེ་ལ་མཛད་པ་འཕྲིན་ལས་གང་དང་གང་གནང་བ་སོགས་ཀྱི་སྐོར་ལ་ཡང་། ཀོ་པན་དགོན་པ་གི་ཤེས་ཡོན་འགན་བཞེས་གནང་མཁན་དགེ་བཤེས་བཀྲ་ཤིས་ཐུབ་བསྟན་ཤེས་རབ་ལགས་དང་། ད་ལྟ་བལ་ཡུལ་ནང་པའི་གི་ཚོགས་ཆེན་གྱི་ཚོགས་གཞོན་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་དང་གླེང་མོལ་ཞུ་གི་ཡིན། དགེ་བཤེས་བཀྲ་ཤིས་ལགས། ཁྱེད་རང་གིས་ངོ་སྤྲོད་མདོར་བསྡུས་ཤིག་བྱེད་རོགས་བྱེད་དང་། མདོར་བསྡུས་མདོར་བསྡུས་ཤིག་ཡང་། ལགས་སོ། ཨ་ནི་ངའི་མིང་དགེ་བཤེས་ཐུབ་བསྟན་ཤེས་རབ་ཡིན། ཨ་ནི་ད་ང་དགེ་བཤེས་སེར་བྱེས་གྲྭ་ཚང་། རྒྱ་གར་ལྷོ་ཕྱོགས་སེར་བྱེས་གྲྭ་ཚང་ནས་འདུག་སེ་བཏང་གནང་བ་རེད། ཕྱི་ལོ་2012་ལོ་ལ་དགེ་བཤེས་ཐོན་པ་རེད། ང་རང་ཕ་ཡུལ་བྱས་པ་ཡིན་པ་ཡིན་ན། དེ་བལ་ཡུལ་གྱི་ཨ་ནི་ཤར་ཁུམ་བུ་ཁུམ་ཆུང་ཟེར་ས་ནས་འདུག་སེ་ནས་རེད། ཨ་ནི་དེ་སློབ་གྲྭ་ལ་འདུག་སེ་ནས་ཕྱིན། གཞི་རིམ་གྱི་སློབ་གྲྭ་དེ་འདུག་སེ་ཕྱིན། དེ་ནས་ཚུར་ཀོ་པན་དགོན་པ་ལ་ཆོས་ཞུགས་བྱས། ཨ་ནི་ཀོ་པན་དགོན་པ་ནས་མར་སེར་བྱེས་གྲྭ་ཚང་ལ་སློབ་གཉེར་གྱི་ཆེད་དུ་མར་བཏང་གནང་ཡིན་ཙང་། ཨ་ནི་ད་མ་གི་སློབ་གཉེར་བརྒྱབ་བྱས། ཨ་ནི་ད་2012་ལོ་ལ་འདུག་སེ་ནས་དགེ་བཤེས་ལེགས་པོ་ཐོན་བྱས། འདུག་སེ་ནས་ཡིན། ཨ་ནི་ད་ལྟ་དེ་བལ་ཡུལ་ཀོ་པན་དགོན་པ་ལ་སྐྱབས་རྗེ་བླ་མ་བཟོད་པ་རིན་པོ་ཆེ་གིས་ང་ཚོ་ཀོ་པན་དགོན་པའི་གི་ཤེས་ཡོན་དེ་གི་འགན་འཁྱེར་ན་ཡག་པོ་འདུག་ཟེར་གསུང་བ་ནང་བཞིན་བྱས་བྱས། ཨ་ནི་བླ་མའི་བཀའ་ནང་བཞིན་བྱས་བྱས། ད་ལྟ་ཤེས་ཡོན་གྱི་འགན་དེ་2012་ནས་བཟུང་ནས་འདུག་སེ་ཤེས་ཡོན་འགན་དེ་འདུག་སེ་འཁྱེར་བཞིན་པ་འདུག་སེ་ཡིན་ཟེར་ཞུ་ཡ་ཡིན་ལགས། ཨ་ལེ། ལགས་སོ་ལགས་སོ། བཀའ་དྲིན་ཆེ། དགེ་བཤེས་ལགས། ད་ལྟ་ཁྱེད་རང་རིན་པོ་ཆེ་ད་ཉེ་ཆར་དེ་ནས་རིན་པོ་ཆེ་སྐུ་གཤེགས་ཡོད་རེད་བ། དེ་ནས་ཐུགས་དམ་བཞུགས་ཡོད་རེད་ཟེར་དེ་འདྲ་གོ་ཡོད་རེད། ང་ཚོ་གསར་འགྱུར་བརྒྱུད་ནས། ཨ་ནི་གོ་ཡ་ལ་ད་ལྟ་རིན་པོ་ཆེ་གི་འཁྲིས་དུ་བ་ལ་ཁྱེད་རང་ཡོད་ས་རེད། ད་དེ་ནས་ཞབས་ཕྱི་གནང་དང་གནང་བཞིན་པ་གི་འདི་འདྲ་གི་གནས་སྟངས་ཅིག་ཡིན་ས་རེད། ད་ལྟ་གནས་སྟངས་ག་འདྲ་རེད། ང་ཚོ་ངོ་སྤྲོད་གནང་རོགས་བྱེད་ད། ཚང་མས་མཁྱེན་གསལ་ལྟར། ཨ་ནི་ཉེ་ཆར་སྐྱབས་རྗེ་བླ་མ་བཟོད་པ་རིན་པོ་ཆེ་ཕྱི་ཚེས་13་ཉིན་མོ་གི་ད་སྔ་དྲོ་ཆུ་ཚོད་9་དང་ཕྱེད་ཀ་ཡས་མས་ལ་འདུག་སེ་ནས། ད་འདུག་སེ་ནས་གློ་བུར་དུ་ཞིང་ལ་འདུག་སེ་གཤེགས་པ་རེད། ཨ་ནི་ད་དུས་དེ་ནས་བཟུང་སྟེ་རིན་པོ་ཆེ་འདུག་སེ་ནས་ཐུགས་དམ་ལ་བཞུགས་གནང་ཤག་ཨ་ནི་ད་དེ་ནས་ཁ་སང་ཕྱི་ཚེས་14་ཉིན་མོ་དེ་ལ། ད་རིན་པོ་ཆེ་འདུག་སེ་ནས་དགོངས་པ་གཤེགས་པ་དང་ལམ་སང་ཁོ་རང་ང་ཚོ་དེའི་གནས་ཚུལ་གོ་བ་དང་དེ་ཚོ་གང་ག་མར་རྒྱལ་བ་རིན་པོ་ཆེ་ལ་སྙན་སེང་ཕུལ་ཡ་ཞུ་ཡ་དང་དེ་ཚོ་བྱས་བྱས། དེ་ནས་སྐུ་མདུན་ངོས་ནས་ཅིག་སྒྲོལ་མ་ཙིཏྟ་མ་ཎིའི་ཐོག་ནས་ཅིག་ཆོ་ག་ཕྱག་ལེན་དང་། དེ་ག་ནང་བཞིན་ཅིག་དེ་བདེ་མཆོག་གི་བདག་འཇུག་འདུག་སེ་ནས་ལེན་དགོས་པ་དང་། ཨ་ནི་གྲངས་བསྙེན་དེ་ཚོ་འདུག་སེ་ནས་འདོན་དགོས་པ་གི་དེ་འདྲ་སེ་ནས་བཀའ་སློབ་ཕེབས་པ་ནང་བཞིན་བྱས་བྱས། དེ་ནས་ད་ང་ཚོ་ཀོ་པན་དགོན་པ་ལ་གྲྭ་པ་དགོན་པ་དང་བཙུན་པ་དགོན་པ་གཉིས་ཆ་ཡོད་རེད། ཡིན་ཙང་ང་ཚོ་གྲྭ་བཙུན་གཉིས་ཀ་གི་ཐོག་ནས་འདུག་སེ་ནས་དུས་དེ་ནས་བཟུང་སྟེ། ཆོ་ག་ཕྱག་ལེན་དང་ཅིག་བདག་འཇུག་ལེན་ཡ་དང་ལ་མཚོན་པའི་ཨ་ནི་ཅིག་སྨོན་ལམ་འདོན་ཡ་དང་། དེ་ནི་དེ་གྲྭ་མང་ཆུང་བ་དེ་ཚོ་ཡིན་པ་ཡིན་ན་མ་ཎི་འདོན་ཡ་མ་ཎི་གསོག་སྒྲུབ་བྱེད་ཡ་དང་དེ་ལ་སོགས་པའི་འདུག་སེ་ནས་བྱས་དང་བྱེད་མུས་འདྲ་བོ་ཅིག་རེད། ཨ་ནི་དེའི་གཞུག་ལ་དེ་གནས་ཚུལ་དེ་ཕར་ཚུར་ཁྱབ་ཚར་བའི་གཞུག་ལ་དེ་ནི་བལ་ཡུལ་དགོན་སྡེ་ཁག་དེ་ཚོ་ངོས་ནས་ཡང་དེ་བསྔོ་སྨོན་བསྔོ་བ་སྨོན་ལམ་རྒྱག་ཡ་ཆེད་དུ་དེ་ཕེབས་བྱས་ཞབས་རིམ་སྒྲུབ་ཡ་དང་དེ་འདྲ་ལ་སོགས་པ་འདུག་སེ་གནང་སོང་། དེ་ག་ནང་བཞིན་བལ་ཡུལ་ཁ་སང་ཕྱི་ཏ་རིག་14་ཉིན་མོ་དེ་ལ་བལ་ཡུལ་དགེ་ལུགས་དགོན་པ་ཡོངས་རྫོགས་ཀྱི་ད་དགེ་འདུན་པ་ཆ་ཚང་དེ་འདུག་སེ་ཕེབས་བྱས། ཨ་ནི་པའི་གྲངས་བསྙེན་འདོན་ཡ་ལ་སོགས་པ་འདུག་སེ་ནས་གནང་བྱས་འདུག་སེ་ནས་ཞབས་བརྟན་སྒྲུབ་གནང་སོང་། ཨ་ནི་ད་ལྟ་དེ་དེ་འདྲས་བྱས་བྱས་ཁ་སང་ཆུ་ཚོད་14་གི་ཨ་ནི་དགོང་མོ་ཆུ་ཚོད་10་དང་ཕྱེད་ཀ་ཡས་མས་ན་འདུག་སེ་ནས་ད་ཐུགས་དམ་གྲོལ་ཤག་ཨ་ནི་ད་དེ་ཐུགས་དམ་གྲོལ་བ་དང་ཨ་ནི་དེ་ནས་དེའི་བར་དེ་ལ་ང་ཚོ་གི་གཅིག་བླ་མ་གཞན་པ་དགོན་པ་བལ་ཡུལ་ཁག་ནས་ད་བླ་མ་དེ་ཚོ་དང་ཁོ་རང་ཚོ་ཡང་དེ་ཁ་ཤས་ཅིག་མཇལ་ཁ་འདུག་སེ་ཕེབས་སོང་། ཨ་ནི་ད་ཐུགས་དམ་གྲོལ་ཚར་བའི་གི་ཐུགས་དེ་གཞུག་ལ་མ་གི་ང་རང་ཚོ་ཨོ་དེ་གོང་ཙམ་ལ་དེ་ནི་ང་ཚོ་སྲད་རྒྱུད་དགོན་པའི་གི་མཁན་པོ་དང་ལ་སོགས་པ་དང་དེ་ཚོ་ད་དེ་ཕེབས་བྱས་འདུག་སེ་ནས་ཐུགས་སྨོན་འདུག་སེ་ནས་རྒྱབ་གནང་སོང་། ཨ་ནི་ད་ཐུགས་དམ་གྲོལ་ཚར་བའི་གཞུག་གུ་དེ་ལ་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ལམ་སྟོན་ནང་བཞིན་བྱས་དེ་ག་ནང་བཞིན་ཁྲི་བྱང་རྡོ་རྗེ་འཆང་གི་ཡང་ཅིག་ཁྲི་བྱང་རྡོ་རྗེ་འཆང་སྐྱབས་རྗེ་གླིང་རིན་པོ་ཆེ་གི་བཀའ་སློབ་ལམ་སྟོན་དང་དེ་དག་ལ་སོགས་པ་གི་དེ་ནས་ཅིག་ཐོག་ནས་ཨ་ནི་སྐྱབས་རྗེ་བླ་མ་བཟོད་པ་རིན་པོ་ཆེ་ཅིག་མཛད་པ་འཕྲིན་ལས་ཆེན་པོ་ཡིན་ཙང་ད་འཛམ་གླིང་ཡུལ་གྲུ་ཁུལ་གང་ས་ག་ལ་སློབ་ཕྲུག་མང་པོ་ཡོད་རེད། ཨ་ནི་ཡིན་ཙང་མ་འོངས་པ་ཁོ་རང་ཚོ་མཇལ་དང་དེ་ཚོ་ལ་ཁྱད་པར་ཡོང་གི་རེད། བྱས་ཙང་སྐུ་ཕུང་དེ་སྐུ་གདུང་དམར་གདུང་རང་བཞེངས་ཐུབ་ན་ཡག་པོ་ཡོད་རེད་ཟེར་བཀའ་སློབ་ཕེབས་པ་ནང་བཞིན་བྱས་བྱས། ཨ་ནི་ད་ལྟ་ཅིག་སྐུ་གདུང་བཞེངས་ཡས་ཀྱི་གཞོང་འབུལ་ཞུ་ཡས་ཀྱི་དེ་འདྲས་ཟེར་ད་ལས་ཀ་བརྩམས་དང་བརྩམ་བཞིན་པ་འདུག་ཟེར་ནས་རེད་ཟེར་ཞུ་ཡས་ཡིན་ལགས། ལགས་སོ། བཀའ་དྲིན་ཆེ། ད་ད་ལྟ་གི་གནས་སྟངས་དེ་དེ་འདྲ་རེད་འདུག་གི། དགེ་བཤེས་ལགས་ཀྱིས་གང་ལྟར་ངོ་སྤྲོད་མདོར་བསྡུས་ཤིག་ཞུ་དུས་ཙམ་ལ་འདྲ་གསུངས་བྱུང་། ད་བཟོད་པ་རིན་པོ་ཆེ་གིས་ད་ཆོས་ཚོགས་ག་ས་ག་ལ་ཡ་འཛམ་གླིང་ག་ས་ག་ལ་ཡ་ཆོས་ཚོགས་དེ་འདྲ་བཙུགས་ཡོད་རེད་ཟེར་ནས་བཤད་སོང་ལ། ཨ་ནི་ང་ཚོ་འདི་ནས་ཁོར་ཡུག་གི་མི་མང་པོ་ཅིག་ད་བོད་པ་མང་པོ་ཅིག་བཟོད་པ་རིན་པོ་ཆེ་ཤེས་མཁན་ཁོང་ཚོ་ཚང་མ་གིས་ད་ཧ་ཅང་ད་རིན་པོ་ཆེ་སྐུ་གཤེགས་པའི་གནས་ཚུལ་དེ་གོ་དུས་ཨ་ནི་སེམས་པ་སྐྱོ་བ་དང་དེ་དང་མཉམ་དུ་རིན་པོ་ཆེ་བཀའ་དྲིན་ཆེན་པོ་རེད། འཛམ་གླིང་ས་ཕྱོགས་གང་ས་ལ་ཡ་ནི་ཆོས་ཚོགས་དེ་འདྲ་བཙུགས་ཡོད་རེད་ལ། ནི་དགོན་པ་སོ་སོ་ལ་ད་དེ་ཆོས་ཚོགས་དེ་གི་བརྒྱུད་ནས་ནི་ཕན་ཐོགས་རླབས་ཆེན་དེ་འདྲ་མཛད་པ་འཕྲིན་ལས་བསྐྱངས་ཡོད་རེད་ཟེར་དེ་འདྲ་བཤད་བསྡད་ཀྱི་འདུག་དེ་བྱེད་དུས་ཆོས་ཚོགས་ས་ཆ་ག་ས་ག་ལ་ཡ་ཡོད་པ་ད་ནི་དེ་ཚོ་གི་གནས་སྟངས་དང་དེ་ཚོ་ཐོག་ནས་ང་ཚོ་ངོ་སྤྲོད་ཟེར་ཞུ་རུ་བྱེད། ད་རིན་པོ་ཆེ་གི་ཆོས་ཚོགས་ས་ཆ་ག་ས་ག་ལ་ཡ་བཙུགས་བསྡད་ཡ་གི་ད་དཀའ་ལས་ཤུགས་ཆེན་པོ་རྒྱག་དགོས་ར། དེ་འདྲ་ལས་སླ་བོ་མ་ར། ས་ཆ་སོ་སོ་ལ་དེ་འདྲ་གནང་དགོས་ཡ་དེ། དེ་ཐོག་ནས་གསུང་རོགས་གྱིས། རེད། ད་སྐྱབས་རྗེ་བླ་མ་བཟོད་པ་རིན་པོ་ཆེ་གཅིག་གིས་གཅིག་ད་ང་ཚོ་མི་མང་པོ་གིས་བཤད་བསྡད་པ་ནང་བཞིན་བདེན་པ་རེད། ད་སྐྱབས་རྗེ་བླ་མ་བཟོད་པ་རིན་པོ་ཆེ་འདྲ་བོ་ཆ་བཞག་ན་སྤྱིར་བཏང་ང་ཚོ་ནང་པ་སྤྱི་དང་ཁྱད་པར་དུ་ཡང་ཨ་ནི་ད་ཁ་ཚ་དགེ་ལུགས་ཀྱི་རི་བོ་དགེ་ལུགས་པའི་གི་ད་བསྟན་པ་དང་ཁྱད་པར་དུ་ཡང་ཨ་ནི་ད་དེ་ག་ནང་བཞིན་ཕྱི་རྒྱལ་ཡུལ་གྲུ་ཡུལ་མི་སྔར་ནང་ཆོས་མ་དར་ས་གི་ལུང་པ་ད་དེ་ཚོ་ལ་ཨ་ནི་ནང་ཆོས་དར་སྤེལ་གནང་ཡ་དང་ཨ་ནི་དེས་མཚོན་པའི་ཨ་ནི་ད་ཅིག་དེ་འདྲ་ལ་སོགས་པའི་གི་ད་དེ་ཚོ་གང་ག་ན་ཨ་ནི་འདུག་སེ་ད་ལྟ་གནང་བྱས། ཨ་ནི་དེ་ག་ནང་བཞིན་ད་དེ་ཚོ་ནས་བྱུང་བའི་གི་ད་དེ་ཚོ་ག་ལབ་རེད། ད་དེ་ཚོ་ཐོག་དེ་ཚོ་གི་ཐོག་ནས་ད་ང་ཚོ་བཙན་བྱོལ་ནང་ལ་ཡོད་བསྡད་མཁན་དགོན་པ་ཁག་དང་ཨ་ནི་དེ་ག་ནང་བཞིན་ད་ཅིག་གི་ཚོགས་པ་ཁག་དང་དེ་ཚོ་གང་ག་ལ་ད་རོགས་རམ་དུ་གནང་དང་གནང་མུས་ཡིན་ཙང་མི་མང་པོ་གིས་ད་ཕངས་པོ་གནང་ཡ་དེ་ཕྱོགས་གཅིག་ནས་ཏན་ཏན་བདེན་པ་རེད། ཨ་ནི་སྐྱབས་རྗེ་བླ་མ་བཟོད་པ་རིན་པོ་ཆེ་གིས་ད་ཕལ་ཆེར་སྤྱི་ལོ་1975་སོ་རེ་ནས་སྐྱབས་རྗེ་བླ་མ་བཟོད་པ་རིན་པོ་ཆེ་གི་རྩ་བའི་བླ་མ་སྐྱབས་རྗེ་བླ་མ་ཐུབ་བསྟན་ཡེ་ཤེས་དང་སྐྱབས་རྗེ་བླ་མ་བཟོད་པ་རིན་པོ་ཆེ་གཉིས་ཕྱོགས་ཀྱི་ཐོག་ནས་ད་ཕྱི་རྒྱལ་ཁག་ལ་ཆོས་ཚོགས་བཙུགས་ཡ་དེ་ཐོག་མ་དེ་འདུག་སེ་75་རེད་འདུག་སེ་ནས་འགོ་བཙུགས་པ་རེད། ཨ་ནི་ད་དེའི་སྐབས་ལ་ང་ཚོ་FAMD་ལབ་བྱས་ད་ལྟ་དེ་ཆོས་ཚོགས་ཡོངས་རྫོགས་ཀྱི་ཅིག་གི་བསྟི་གནས་བཟོ་འདྲ་ཅིག་གི་ལས་ཁུངས་འདུག་སེ་ནས་བཙུགས་བྱས། ད་ལྟ་ཨ་རིའི་ནང་པོར་ཊི་ལེན་ལ་ཡོད་དེ་ཉིད་དེ་འདུག་སེ་ནས་རེད། ཨ་ནི་ད་དེའི་འོག་ལ་ཨ་ནི་དེའི་འཛིན་སྐྱོང་འོག་ལ་ཨ་ནི་ད་ད་ལྟ་བར་ལ་ད་ཆོས་ཚོགས་ཕལ་ཆེར་འཛམ་བུ་གླིང་ནང་ལ་རྒྱལ་ཁབ་36་ཙམ་ཅིག་དེ་ཚོ་ནང་ལ་ཆོས་ཚོགས་160་ཅིག་ཆོས་ཚོགས་160་ཙམ་འདུག་སེ་ཡོད་རེད། ཨ་ནི་ད་དེ་ཚོ་ཆོས་ཚོགས་དེ་ཚོ་ནང་ལོགས་ལ་ཡོད་པ་ཡིན་ན་ཡང་ཨ་ནི་ཅིག་བསླབ་པ་སློབ་གཉེར་ཨ་ནི་ཅིག་རི་བོ་དགེ་ལྡན་པའི་གི་ད་འཇམ་མགོན་བླ་མ་ཙོང་ཁ་པའི་གི་བསྟན་པ་ རྒྱས་པ་དང་ལྷག་པར་དུ་རི་བོ་དགེ་ལྡན་པའི་གི་བསླབ་པ་སློབ་གཉེར་རྒྱག་སྟངས་ནང་བཞིན་བྱས་བྱས་ད་སློབ་གཉེར་འདུག་སེ་བཙུགས་ཡ་དང་། ཕྱི་རྒྱལ་ཡུལ་གྲུ་ཁག་གི་ཡུལ་མི་དེ་ཚོ་སྔར་དེ་འདྲས་ནང་ཆོས་སྐོར་གོ་མ་མྱོང་མཁན་དེ་ཚོ་ལ་ད་ནང་ཆོས་གསར་དུ་གོ་བ་ཙམ་དུ་མ་ཟད་སློབ་གཉེར་རྒྱག་ཡ་ཡོད་པ་དང་། སློབ་གཉེར་རྒྱག་པ་ཡོད་པ་ཙམ་མ་ཟད་དུས་ཚོད་རིང་པོ་དེ་ལ་ཡིན་ན་ཡང་ཁོ་ཚོ་ལ་དང་པོ་ཅིག་གཞི་རིམ་གྱི་Basic Program ཟེར་བ་འདྲ་བོ་དང་། དེ་ནས་ཡར་རིམ་པས་ཡར་Master Program སློབ་དཔོན་ཡར་ཐོན་ཡོད་པ་དང་། ཨ་ནི་ད་དེ་ནས་ཡར་ད་དེང་སང་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་མཐོ་སློབ་ད་ལྟ་ང་ཚོ་ཨ་རི་ལ་མི་ཊེག་པའི་ཀོ་ལེཇ་ཟེར་ཡོད་ནང་བཞིན་ཅིག་རེད། ད་ལྟ་ཡུ་ནི་ཝར་སི་ཊི་ད་ལྟ་དེ་ཚོ་ལ་ཨ་ནི་རོགས་དངུལ་ག་ཚོད་རོགས་པ་བྱེད་དང་བྱེད་མུས་དེ་འདྲ་རེད། དེ་ནས་དེ་ག་ནང་བཞིན་ད་སངས་རྒྱས་བསྟན་པའི་གི་ད་དེ་ཚོ་ཡོད་དོ་ཅོག་ཨ་ནི་ད་ཅིག་ཕྱི་རྒྱལ་གྱི་དབྱིན་ཇི་སྐད་དང་དེ་ཚོ་ལ་ཕར་བསྒྱུར་ཡ་དང་དེ་ཚོ་ལ་སོགས་པ་གི་ཆེད་དུ་ཡིན་པ་ཡིན་ན་ད་ལྟ་རྡ་རམ་ས་ལ་ཡོད་དེ་ངས་ལོ་ཙཱ་བ་རིན་ཆེན་བཟང་པོའི་གསུང་སྒྱུར་ཁང་ལ་སོགས་པ་དེ་ཚོ་ཡང་གསར་དུ་འདུག་སེ་བཙུགས་གནང་བ་རེད། དེ་ག་ནང་བཞིན་ང་ཚོའི་ཀ་བོན་སྟེང་འོག་གཉིས་ཀྱི་ད་ཀ་བོན་གྲྭ་པ་དང་བཙུན་མ་གི་ད་དགོན་པའི་ནང་ལ་ཡོད་དེ་གའི་སློབ་གྲྭ་ཁག་དེ་ཚོ་དང་། དེ་ག་ནང་བཞིན་རྡོ་རྗེ་གདན་ལ་ད་རྒྱ་གར་མི་ཚང་སྐྱོ་བོ་དེ་ཚོ་གི་ད་དེ་ཚོ་གི་སློབ་ཕྲུག་དེ་ཚོ་བཏང་ས་གི་ཆེད་དུ་མൈ་ཏྲི་སློབ་གྲྭ་ཟེར་ཡ་དང་། དེ་ག་ནང་བཞིན་ཏཱ་ར་སློབ་གྲྭ་ཟེར་ནས་ད་རྡོ་རྗེ་གདན་ལ་ཐོགས་ཟིན་ཡོད་རེད། དེ་ནས་རྒྱ་གར་ནང་གཅིག་པུ་མ་ཟད་པ་སོག་པོ་ཁོ་ལ་ཡིན་པ་ཡིན་ན་བུ་གསོ་ཁང་དུ་ཟེར་བཙུགས་ཡ་དང་། ཨ་ནི་ད་ལྟ་ཅིག་ལ་དྭགས་ཁུལ་གྱི་ད་ཅིག་མངའ་རིས་ཨིན་སི་ཊི་ཊུཊ་ལ་ཨ་རོ་དང་དེ་ལ་དེ་ཚོ་ལ་ཨ་ནི་ཕན་ཆད་དུ་ཟེར་ན་སློབ་ཕྲུག་དེ་ཚོ་ལ་སྦྱིན་བདག་ཁག་དང་སྦྱིན་བདག་གནང་ཡ་དང་། ཨ་ནི་ཅིག་གི་བལ་ཡུལ་ཁུལ་ལ་ཡིན་པ་ཡིན་ན་ཡང་དགོན་པ་ནང་ལོགས་ལ་སློབ་གྲྭ་ཡོད་དེ་ངས་དང་དེ་འདྲའི་རིགས་ཁག་མི་འདྲ་བ་གསུམ་ཙམ་ཅིག་ཁ་ཤས་ཅིག་ས་མཚམས་ཁུལ་ལ་ཡོད་དེ་ངས་སྟབས་ལེགས་གཞུང་ཟེར་འདྲ་བ་དང་། དེ་ག་ནང་བཞིན་རོ་བ་གླིང་ཟེར་ན་འདྲ་བ་དང་། འོ་དེ་འདྲའི་གི་ས་ཆ་ལ་ཡོད་དེ་ངས་སློབ་གྲྭ་ད་ཅིག་གྲོང་གསེབ་ཁག་ལ་ཡོད་དེ་ངས་སློབ་གྲྭ་གཙོ་བོ་དེ་ཚོ་ལ་རོགས་རམ་དུ་གནང་དང་གནང་བཞིན་པ་བཟོ་འདྲ་འདྲ་བ་དང་། ཨ་ནི་དེ་ཅིག་གི་ང་ཚོ་མ་གི་རྒྱ་གར་གྱི་གདན་ས་ཁག་དེ་ཚོ་གི་དེ་ནང་ལ་སེ་ར་བྱེས་སློབ་གྲྭ་དེ་ཚོ་ལ་ཡིན་པ་ཡིན་ན་ཡང་ད་ལྟ་བའི་ཅིག་གི་འགྲོ་སོང་ཆ་ཚང་རོགས་རམ་དུ་གནང་དང་གནང་བཞིན་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ག་ནས་གྲྭ་པ་དགོན་པ་དང་བཙུན་པ་དགོན་པ་དེ་ཚོར་གྱི་ད་རོགས་རམ། ད་གྲྭ་པ་དང་བཙུན་མའི་གི་དགོན་པ་ཁག་ལ་ད་རོགས་རམ་དེ་ཚོ་ཡིན་པ་ཡིན་ན་ཡང་རྒྱ་ཆེན་པོ་ཞེ་པོ་ཅིག་གནང་བསྡད་ཡོད་རེད། ད་ཆ་ཚང་ཞུ་དགོས་བྱུང་ན་ད་མང་པོ་ཞེ་པོ་ཅིག་རེད། དེ་ཡིན་ན་རོབ་རོབ་འདྲ་བོ་དེ་ནས་ཞུས་ཡིན་ན་ཅིག་ཁ་ལོ་ག་རེད། སོག་པོ་ལ་ཡི་ག་ཆོས་གླིང་ཆོས་འཛིན་གྱི་ད་ཡི་ག་ཆོས་འཛིན་གླིང་ཟེར་གྱི་འདུག་དེ་གི་དགོན་པ་གསར་བཞེངས་དང་གསར་བཞེངས་ཙམ་དུ་མ་ཟད་འཛིན་སྐྱོང་གནང་ཡ་དང་། ཨ་ནི་ད་བལ་ཡུལ་གྱི་དེ་ད་ཀ་བོན་སྟེང་འོག་གཉིས་ད་ཞུ་མི་དགོས་པ་བྱས། དེ་ག་ནང་བཞིན་ཕ་གི་ཤར་ཁུམ་བུ་ལ་ཡོད་དེ་ངས་ད་ལྟ་བཤད་སྒྲུབ་གླིང་དགོན་པ་དེ་ཚོ་དང་ཙུམ་ལ་ཡོད་དེ་ངས་དམུ་དགོན་པ་ཟེར་བ་དང་ར་ཆེན་དགོན་པ་ཟེར་འགྲོ་བ་དེ་ཚོ་དང་། ཨ་ནི་དེ་རྒྱ་གར་ལ་ཡིན་པ་ཡིན་ན་ཡང་དེ་ནས་སེར་བྱེས་གྲྭ་ཚང་གི་དགེ་འདུན་པ་ཚང་མས་ཀྱི་ད་ཞལ་ལག་དུས་གསུམ་གྱི་ཞལ་ལག་འདུག་ཟེར་ནས་ཁོ་གནང་ཡ་དང་། ཨ་ནི་གདན་ས་གསུམ་གྱི་རྒྱུད་གྲྭ་སྟོད་སྨད་བཀྲ་ཤིས་ལྷུན་པོ་དང་ཨ་ནི་ར་སྟོད་གྲྭ་ཚང་བཅས་ཀྱི་ད་དཔེ་ཁྲིད་དགེ་རྒན་རྣམ་པ་ཚང་མ་གི་ཨ་ནི་ད་གསོལ་ཐབ་ད་ཐོད་ཟེར་རོ་རེད། ད་གསོལ་ཕོགས་དང་ཕོགས་རང་དང་མ་དེ་གསོལ་ཐབ་འདུག་ཟེར་ནས་ད་རྟག་པར་ཞིག་དེ་འདྲ་ཞིག་ཡོད་ཡ་དེ་འདྲ་གནང་ཡ་དང་། དེ་ག་ནང་བཞིན་རྒྱ་གར་ནང་ལ་ཡོད་དེ་ངས་དགེ་ལུགས་རྒྱུགས་སྤྲོད་ཆེན་མོ་དེ་ཚོའི་གི་འགྲོ་སོང་དེ་ཚོ་ཚང་མ་རིན་པོ་ཆེ་འདུག་ཟེར་གནང་དགོས་རེད། དེ་ནས་དགེ་ལུགས་ཀྱི་འཇང་དགུན་ཆོས་ཆེན་མོ་དེ་ཚོའི་གི་འགྲོ་སོང་དེ་ཚོ་འདུག་ཟེར་ནས་ད་ལོ་ལྟར་རེ་བཞིན་འདུག་ཟེར་གནང་བསྡད་དགོས་རེད། ཨ་ནི་གཞན་ཡང་དེ་ག་ནང་བཞིན་ཡང་མཚམས་བསྙེན་སྒྲུབ་རིང་པོ་བཞུགས་མཁན་འདྲ་བོ་དང་ཡང་ཁ་ཤས་ཐུང་ཐུང་བཞུགས་མཁན་གང་ཡིན་ན་མཚམས་བསྙེན་སྒྲུབ་བཞུགས་མཁན་དེ་ཚོ་ལ་རོགས་རམ་ད་ལྟ་གནང་དང་གནང་མུས་འདུག་ཟེར་རེད་དེ་ཡོད་རེད། ཡང་དེ་ག་ནང་བཞིན་སྤྱི་ཚོགས་ཞབས་ཞུ་གི་ཐོག་ལ་འཕྲོད་བསྟེན་སྨན་ཁང་དང་ཨ་ནི་ད་སྐྱིད་སྡུག་ཁག་དེ་ཚོ་ལ་རོགས་རམ་ཡང་འདུག་ཟེར་ནས་ཆ་བཞག་ན་བོད་ཨ་མདོ་ཁུལ་དེ་ཚོ་ལ་ཡོང་བ་ཡིན་ན་མིག་གི་སྨན་ཁང་འདུག་ཟེར་བཙུགས་གནང་ཡ་འདྲ་བོ་དང་། དེ་ནས་བོད་ཀྱི་གྲོང་གསེབ་ཁུལ་ལ་ཡང་ཅིག་སྨན་ཁང་བཙུགས་ཡས་ཀྱི་དོན་དག་ལ་ད་ས་ཆ་ཉོ་ཡ་ལ་དང་ལ་དེ་འདྲའི་རིགས་ལ་རོགས་རམ་བྱེད་ཡ་འདྲ་དང་། ཨ་ནི་དེ་ག་ནང་བཞིན་བཀྲ་ཤིས་ལྷུན་པོའི་འཕྲོད་བསྟེན་ཁང་དེ་ཁ་ས་བཀྲ་ཤིས་ལྷུན་པོའི་གི་ད་འཕྲོད་བསྟེན་སྡེ་ཚན་གྱི་ཁང་པ་ཞིག་ཡོད་ས་ལ་དེ་ཚོ་ལ་རོགས་རམ་འདུག་སེ་གནང་ཡ་དང་། ཨ་ནི་སོག་པོ་ལ་རིན་མེད་ཀྱི་ཐོག་ནས་སྨན་ཁང་ཐོག་བཙུགས་བསྡད་ཡ་དང་། སོག་པོ་ལ་ཡང་ཉམ་ཐག་གི་དེ་ཚོ་ལ་ཡང་ཁ་ལག་དང་དེ་འདྲ་སྤྲད་ཡ་གི་དེ་འདྲ་ཟས་ཀྱི་རོགས་པ་དེ་འདྲ་གནང་ཡ་དང་། དེ་ནས་ཡང་ང་ཚོ་རྡོ་རྗེ་གདན་ལ་ཡང་རིན་མེད་ཐོག་ནས་ཡོད་དེ་སྨན་ཁང་ཡོད་རེད། དེ་བལ་ཡུལ་ཀོ་པན་དགོན་པ་ལ་ཡིན་པ་ཡིན་ན་ཡང་ད་ ད་ལྟ་ཌའི་ལི་སིས་མཁལ་མ་དེ་འདྲའི་ང་ཚོ་ཕི་རི་གི་ཐོག་ནས་དེ་ཌའི་ལི་སིས་བྱེད་ཡ་གི་སྨན་ཁང་དེ་ཚོ་དང་། དེ་ནས་བལ་ཡུལ་བཙུན་དགོན་པའི་གི་ཅིག་དེ་ཚོ་ལ་ད་སྨན་ཁང་དང་དེ་འདྲ་ལ་སོགས་རིན་མེད་ཀྱི་ཐོག་ནས་དེ་འདྲ་ཨོ་དེ་ཡོད་དེ་ག་ད་འཕྲོད་བསྟེན་དང་སྨན་ཁང་གི་སྡེ་ཚན་གྱི་ཐོག་ནས་འདུག་སེ་རེད། དེ་ག་ནང་བཞིན་ཡང་ཅིག་ཧོ་སི་པིས་དེ་འདྲ་ཁ་ཤས་ཤིག་ཡོད་རེད། དཔེར་ན་ཨ་རི་ལ་ཆ་བཞག་པ་ཡིན་ན་ཏཱ་ར་ཧོམ་སི་ལབ་དེ་ཚོ་ཡོད་རེད། ཀ་རུ་ན་ཧོ་སི་པིས་སར་བིས་ཨོ་སི་ཀྲི་ལི་ཡ་ལ་འདྲ་བོ་ཅིག་ཡིན་ན་དེ་བྱས་ཨོ་སི་ཀྲི་ལི་ཡ་ལ་གཉིས་ཙམ་ཅིག་ཡོད་རེད། ཅི་ཏཱ་མ་ནི་ཧོ་སི་པིས་སེན་ཊར་ཟེར་ཡ་ཅིག་དང་ཀ་རུ་ན་ཧོ་སི་པིས་སེན་ཊར་ཟེར་གཉིས་འདུག་སེ་ཡོད་རེད། ཨ་ནི་དེ་ག་ནང་བཞིན་ཅིག་ཨི་ཊ་ལི་ལ། ཌེན་མཱག་ལ། ནིའུ་ཛི་ལན་ལ། དེ་ནས་སིང་ག་པུར་ལ་གཅིག་བྱས། ཨི་སི་པེན་ལ་གཅིག་བྱས། མ་ལེ་ཤི་ཡ་ལ་གཅིག་བྱས་འདུག་སེ་ནས་ཧོ་སི་པིས་ད་ག་ཚོད་ཅིག་ལ་ཡོད་རེད། ད་ལྟ་རོགས་པ་འདུག་སེ་ནས་གནང་དང་གནང་བཞིན་པ་འདུག་སེ་ནས་ཆགས་བསྡད་ཡོད་རེད། ཨ་ནི་དེ་ག་ནང་བཞིན་བཙོན་པ་དེ་ཚོ་ལ་རོགས་རམ་གནང་ཡ་ཅིག་ཡོད་རེད། བཙོན་པ་དེ་ཚོ་ལ་དམིགས་བསལ་གྱི་བཙོན་ཁང་ནང་ལ་རང་འགྲོ་བྱས་ཁོ་རང་ཚོ་ལ་ཆོས་བཤད་བྱས་འདུག་སེ་ནས་སྒོམ་དང་མཚམས་བསྡད་དང་སྒོམ་བསྡད་དང་དེ་འདྲས་དང་སྤྱོད་པ་འགྱུར་བ་ཐེབས་དང་དེ་འདྲའི་ཐོག་ལ་འདུག་སེ་བྱས་ཀྱི་ད་སྡེ་ཚན་དེ་ཚོ་དང་ད་ལྟ་ལས་ཀ་འགྲོ་དང་འགྲོ་བཞིན་པ་འདུག་སེ་རེད། དེ་ནས་དེ་ག་ནང་བཞིན་ཡང་ཆོས་དང་འབྲེལ་བའི་ཐོག་ནས་དཔེ་དེབ་སྐད་རིགས་དྲུག་ཙམ་ནང་ལ་འདོན་སྤེལ་འདུག་སེ་གནང་བསྡད་ཡོད་རེད། དེ་ཚོ་ཡང་ལྷག་པར་དུ་ད་ལྟ་ཝིས་ཌམ་ཨར་ཁའིབ་ད་ལྟ་ཕྱི་རྒྱལ་ལ་ཡོད་དེ་ངས་ཝིས་ཌམ་ཨར་ཁའིབ་ཐོག་ནས་འདུག་སེ་ནས་དུ་མ་འདོན་སྤེལ་གནང་ཡ་དང་ཨོ་ད་དེ་ལ་སོགས་པ་དེ་འདྲས་ཅིག་ཡོད་རེད། ཨ་ནི་དེ་ཡང་དེ་ཙམ་དུ་མ་ཟད་ཡང་འཛམ་གླིང་ཡུལ་གྲུ་ཀུན་ཏུ་རྟེན་གཙོ་ད་མཆོད་རྟེན་དང་མ་ཎི་ལྷ་ཁང་ལ་སོགས་པ་བཞེངས་ཡ་གི་དེ་འདྲས་ད་ལས་བྱེད་རབ་དང་རིམ་པ་མང་པོ་ཞེ་པོ་ཅིག་ཡོད་རེད། དེ་ནས་བཙན་བྱོལ་བོད་མི་ལ་ཆ་བཞག་པ་ཡིན་ན་ཡང་ཨ་ནི་རམ་འདེགས་མང་པོ་ཞེ་པོ་ཅིག་གནང་དགོས་པ་རེད། ལྷག་པར་དུ་ཡང་ཅིག་ང་ཚོ་སྐུ་མདུན་གྱི་བྱང་ཆུབ་ལམ་རིམ་ཆེན་མོའི་གི་ད་དུས་ཚོད་ཀྱི་གསུང་ཆོས་གནང་ཡ་དེ་ཚོ་ལ་རོགས་རམ། ཨ་ནི་གཞིས་ཆགས་ཁག་གི་དེ་ཚོ་དཔེར་ན་ཀུ་ལུ་མ་ན་ལི་གི་གཞིས་ཆགས་དེ་ཚོ་ཁག་ལ་རོགས་པ་བྱེད་ཡ་འདྲ་བོ་དང་། ང་ཚོ་སེ་ར་བླ་སྤྱི་གི་དེ་ཚོ་ལ་རོགས་པ་གནང་ཡ། སེ་ར་བྱེས་ཀྱི་ད་ལྟ་ཚན་རིག་གི་སློབ་གྲྭ་གི་ཁང་པ་དེ་ཚོ་རྒྱག་ཡ་དེ་ཚོ་ཐོག་ལ་འདུག་སེ་ནས་རོགས་པ་གནང་ཡ། དེ་ནས་ཁང་ཚན་ཁག་དེ་ཚོ་ལ་ཞིག་བྱས། ཨ་ནི་ང་ཚོ་རྒྱ་གར་ལ་ཡོད་དེ་ངས་སི་ཊི་ཁག་CST སློབ་གྲྭ་གི་ད་སྦེལ་ཀོབ་པའི་དེ་ཚོ་ལ་ཁོང་ཚོ་གི་ཐ་ན་ཐབ་ཚང་རྒྱག་ཡ་ལ་སོགས་པ་དང་ཁང་པ་དང་ད་དེ་འདྲ་ཉམས་གསོ་བྱེད་ཡ་དང་དེ་ཚོ་ལ་འདུག་སེ་ནས་རོགས་པ་གནང་ཡ། ཨ་ནི་སྦེལ་ཀོབ་པའི་ Central School for Tibetan སྦེལ་ཀོབ་པའི་དེ་ཚོ་ལ་2014ལོ་ལ་འདུག་སེ་ནས་ཆ་ཚང་འདུག་སེ་ནས་རོགས་རམ་གནང་ཡ་2014ནས། ཨ་ནི་ལ་དྭགས་ལ་དེ་ག་ནང་བཞིན་ཨ་ནི་སེ་ར་བྱེས་ཀྱི་སློབ་གྲྭ་སེ་ར་དང་ཨ་ནི་དགོན་པ་གྲྭ་ཚང་ཉམས་གསོ་བྱེད་ཡ་འདྲ་དང་ཨ་ནི་གཅིག་ཁམས་ཚན་ཁག་དེ་ཚོ་དང་དེ་ཡང་ནང་བཞིན་འབྲས་སྤུངས་སྒོ་མང་ལ་ཡིན་པ་ཡིན་ན་ཡང་དགོན་པ་གསར་བཞེངས་དང་དེ་ཚོ་གི་ཞལ་འདེབས་ཕུལ་ཡ་ལ་སོགས་པ་དང་ཨ་ནི་གཅིག་དེ་ག་ནང་བཞིན་ར་སྟོད་དགོན་པ། ཨ་ནི་བལ་ཡུལ་གྱི་ཁ་རི་དགོན་པ་ལ་སོགས་པ་དང་གྲོ་མོ་དགེ་བཤེས་རིན་པོ་ཆེ་གི་ད་བླ་བྲང་བཞེངས་ཡ་ལ་སོགས་པ་སོང་བ་དང་། ཨ་ནི་དེ་ག་ནང་བཞིན་རྒྱུད་སྨད་གྲྭ་ཚང་གི་ད་གསོལ་ཐབ་དེ་ཚོ་ཆ་ཡང་ད་ལྟ་སེར་བྱེས་གྲྭ་ཚང་ལ་ཕུལ་བ་ནང་བཞིན་ཞིག་ཆ་ཚང་ཐོག་ནས་ཡར་ཕུལ་ཡ་གི་དེ་འདྲས་དང་། ཨ་ནི་གཅིག་གི་དེ་ནི་མ་གི་གཞིས་ཆགས་ཁག་གི་ནང་ལོགས་ལ་རྒན་གསོ་ཁང་དེ་ཚོ་ལ་ཡིན་ན་གཅིག་རྡ་རམ་ས་ལ་གི་རྒན་གསོ་ཁང་གཅིག་བྱས། ཨ་ནི་ང་ཚོ་སྦེལ་ཀོབ་གི་གཅིག་བྱས། དོན་ལྡན་གླིང་དོན་ལྡན་ཀོ་ལི་གྷལ་གྱི་ཨ་ནི་ཁ་ས་རྒན་གསོ་ཁང་གཅིག་བྱས། ཀ་ལིམ་པོང་གི་རྒན་གསོ་ཁང་དང་། ཨ་ནི་ཕུན་ཚོགས་གླིང་ཟེར་ཨོ་རི་ས་གི་རྒན་གསོ་ཁང་དང་། ཨ་ནི་ཧུན་སུར་རབ་རྒྱས་གླིང་གི་རྒན་གསོ་ཁང་དང་། དེ་ནས་མོན་གྷོ་གི་རྒན་གསོ་ཁང་དང་། ཅོང་ཏ་ར་གི་རྒན་གསོ་ཁང་ལ། དེ་ལ་འོ་དེ་ཚོ་ལ་རོགས་སྐྱོར་གནང་ཡ། ཨ་ནི་གཅིག་ནི་དེ་ནས་ཚེ་རིང་ཨེལ་ཌར་ཧོམ་ནེ་པཱལ་དང་བལ་ཡུལ་ལ་ཡོད་དེ་ངེད་ཀྱི་རྒན་གསོ་ཁང་། ཨོ་ད་དེ་བྱས་ནས་རྒན་གསོ་ཁང་ཕལ་ཆེར་10ལྷག་ཙམ་ཅིག་ལ་ཐུག་ཟིན་ནས་ད་རོགས་པ་གནང་དང་གནང་བཞིན་པ་ཐུག་ཟིན་ནས་རེད་ཟེར་ཅིག་ཞུ་ཡ་ཅིག་དང་། ལགས་སོ། ཨ་ནི་ད་དེ་ག་ནང་བཞིན་ཡང་ཕྱི་རྒྱལ་ཁག་དེ་ཚོ་ལ་ཡིན་པ་ཡིན་ན་ཡང་ནཱ་ལེནྡྲ་ཅིག་གི་དགོན་པ་གསར་བཞེངས་ནཱ་ལེནྡྲ་ད་ལྟ་ནཱ་ལེནྡྲ་དགོན་པ་ཟེར་དེ་སྐད་གྲགས་ཆེན་པོ་དེ་ཧྥ་རན་སི་ལ་ཡོད་དེ་ངས་དེ་ཚོ་ཡང་བཞེངས་ཡ་དང་། ཨ་རི་ལ་ཡོད་དེ་ངས་ཌི་ཡར་པཱརཀ་དེ་ཚོ་གཅིག་བྱས་དང་། ཨ་ནི་གཅིག་གི་ཨོ་ད་དེ་ལ་སོགས་པ་དེ་ནི་གུ་རུ་རིན་པོ་ཆེ་གི་སྐུ་བཞེངས་ཡ་གཅིག་གི་ཁྲི་ཟུར་ཁོ་རང་བཞེངས་ཡ་གི་དེ་གི་འཆར་གཞི་འདྲ་བོ་དང་། དེ་ག་ནང་བཞིན་ཨ་ནི་ད་ལྟ་ང་ཚོ་གཅིག་གི་ལྷ་ཁང་དང་ཡང་མ་ཎི་ང་ཚོ་མ་ཎི་སྐོར་ར་རྒྱག་སའི་མ་ཎི་ཆེན་པོ་ཆེན་པོ་དེ་འདྲ་དེ་འདྲ་གི་བཞེངས་ཡ་དེ་ལ་སོགས་པ་དང་དེ་ཚོ་ འོ་དེ་འདྲའི་རོགས་པ་གནང་བ་མ་ཟད། ད་ང་ཚོ་འགྲོ་བ་མི་ལ་དེ་རེད་དེ། སེམས་ཅན། དུད་འགྲོ་སེམས་ཅན་དེ་ཚོ་ལ་ཡིན་པ་ཡིན་ན་ཡང་ཚེ་ཐར་དང་ཁོང་ཚོ་གསོ་སྐྱོང་གི་ལས་གཞི་འདུག་ཟེར་ནས་ཡོད་རེད། ཨ་ནི་སེམས་ཅན་ཚེ་ཐར་དེ་ཚོ་ཡིན་པ་ཡིན་ན་དམིགས་བསལ་གྱི་ད་བལ་ཡུལ་ཁུལ་ལ་རེད། སྔོན་མ་ཅིག་དེ་ད་ས་ཡིན་ཟེར་ཁོ་རང་ཚོ་གི་དུས་ཆེན་དེའི་སྐབས་ལ་སེམས་ཅན་མང་པོ་བསད་ཀྱི་ཡོད་ཙང་། ཨ་ནི་རིན་པོ་ཆེ་གིས་ནམ་རྒྱུན་ནས་སེམས་ཅན་བསད་ཀྱི་དེ་ཚོ་སྐབས་དེ་པ་ལམ་སང་ཁོ་རང་སེམས་ཅན་ཁོ་རང་ད་ཁ་ཐོག་ཁ་ཐོག་ཁོ་རང་ཉོས་གནང་བྱས། དེ་ནས་དེ་ཚེ་ཐར་བཏང་ས་གི་དེ་ད་ལྟ་ས་ཆ་བཞག་བྱས། ཨ་ནི་ད་ཚེ་ཐར་བཏང་བ་ཙམ་གྱིས་འགྲིག་གི་ཡོད་མ་རེད། དེ་བཞག་ས་གི་ས་ཆ་ཁོ་རང་ས་ཆ་དེ་ཚོ་དང་། ཨ་ནི་དེ་གཅིག་པོ་མ་རེད། དེ་ད་ར་དེ་ར་ཟེར་ན་མི་འདུག་དེ་ར་རེད། ད་ར་དེ་ཚོ་དང་། ཨ་ནི་དེ་མ་ཧེ་དེ་ཚོ་དང་དེ་ཚོ་གི་འཚོལ་མཁན་གྱི་མི་དེ་ཚོ་དང་། ཨ་ནི་སྨན་བཅོས་བྱེད་ཡ་དང་ལ་སོགས་པ་དེ་ཚོ་གི་ཆ་ཚང་གི་ཐོག་ནས་ད་དུད་འགྲོ་སེམས་ཅན་དེ་ཚོ་ལ་ཡིན་པ་ཡིན་ན་འདུག་ཟེར་ནས་ད་ལྟ་རོགས་སྐྱོར་གནང་དང་གནང་མུས་ཡིན་ཙང་། ཨ་ནི་ཏན་ཏན་ཁོ་རང་མི་མང་པོ་ཅིག་ལ་བློ་ཕམ་ཏན་ཏན་ཁོ་རང་ཆེན་པོ་ཆགས་ཀྱི་རེད་ཟེར་ན་དེ་བདེན་པ་རེད་ཟེར་ཞུ་ཡ་ཡིན་ལ། ལགས་སོ་ལགས་སོ། ད་ལྟ་དགེ་བཤེས་ལགས་ཀྱིས་གསུངས་པ་ནང་བཞིན་ད་རིན་པོ་ཆེ་གིས་ད་ཆོས་ཚོགས་ས་ཆ་ག་ས་ག་ལ་བཙུགས་ཐུབ་པ་དེ་བརྒྱུད་ནས་ཨ་ནི་ད་དགེ་འདུན་ཁག་སོ་སོ་དང་འདྲ་ནང་ལ་ཡ་ཞལ་ལག་དང་གཟིམ་ཤག་སྨན་ཁང་དཔེ་མཛོད་ཁང་སློབ་གྲྭ་བཙུགས་ཡ་ད། ད་དེ་གཅིག་པུ་མ་ཡིན་པ་སྤྱི་ཚོགས་ནང་ལ་ཡ་ད་ཉམ་ཐག་ཅན་གྱི་མི་དྭ་ཕྲུག་རེད། རྒན་གོག་རེད། དེ་ཚོ་ཚང་མ་ནང་ལ་ཡ་ད་ཅིག་རོགས་པ་གང་ཐུབ་ཅི་ཐུབ་བྱེད་ཐུབ་ཡ་བྱེད་བསྡད་ཡ་གི་དེ་འདྲ་ཕྱག་ལས་དཔེ་མང་པོ་ཅིག་གནང་འདུག་ཁྱེད་རང་ད་ལྟ་ངོ་སྤྲོད་དེ་ཐོག་ནས་ང་རང་གི་གོ་བ་དེ་ལེན་སོང་། རིན་པོ་ཆེ་གིས་ད་ལྟ་ཁྱེད་རང་གིས་གསུངས་དུས་ཚ་ལ་ཕྱག་ལས་མང་པོ་ཅིག་གནང་དང་གནང་བཞིན་པ་ཡིན་དུས་ཨ་ནི་རིན་པོ་ཆེ་ཐུགས་རྗེ་གོ་རྒྱ་ད་དེ་འདྲ་དགོངས་པ་རྫོགས་འདུག་ད་དེ་ཕྱག་ལས་དེ་ཚོ་མུ་མཐུད་དུ་རྒྱུན་སྐྱོང་གནང་ཡ་ད་དེ་ཚོ་ཐོག་ལ་ཡ་ཁྱེད་རང་ཚོ་ཚོགས་པ་ངོས་ནས་འཆར་གཞི་ག་རེ་ཡོད། དེ་གཅིག་བྱས། གཉིས་ནས་ཨ་ནི་རིན་པོ་ཆེ་གིས་ད་སྔས་མ་སྐུ་བཞུགས་བསྡད་པའི་སྐབས་སུ་ལ་ཡ་དེ་ཚོ་གི་འགྲོ་གྲོན་དེ་ཚོ་ཚང་མ་ཅིག་ད་ཚང་མ་ག་འདྲ་བྱས་ནས་རག་ཐུབ་བྱས་ནས་ཨ་ནི་ཁོང་ཚོ་ད་ཉམ་ཐག་མི་དེ་ཚོ་ལ་ཕར་དེ་འགྲོ་གྲོན་གཏོང་ཡ་ལ་ཡ་ཕན་ཐོགས་ཡ་གི་ད་ལས་ཀ་དེ་འདྲ་མང་པོ་ཅིག་བསྒྲུབས་འདུག་ག་དེ་ག་འདྲ་ག་འདྲ་བྱས་པ་རེད། ད་དང་པོ་དེ་ལ་ཅིག་ད་རིན་པོ་ཆེ་སྤྱི་བཏང་ཁོ་རང་ཅིག་རིན་པོ་ཆེ་དང་སྐྱབས་རྗེ་བླ་མ་ཐུབ་བསྟན་ཡེ་ཤེས་དང་བླ་མ་བཟོད་པ་རིན་པོ་ཆེ་ཁོ་རང་གཉིས་ཆ་གི་ཐུགས་བསྐྱེད་སྨོན་ལམ་རང་རེད་ཟེར་ནས་ཞུས་ན་དང་མ་འགྲིག་པ་མི་འདུག་སྤྱི་བཏང་ཅིག་རིན་པོ་ཆེ་ཁོང་གཉིས་ཀྱིས་ཨ་ནི་ཅིག་གསུང་ཆོས་གནང་བ་དང་ཨ་ནི་དེ་འདྲས་ཅིག་ཡིན་པ་ཡིན་ན་ཁོ་རང་ཚོ་ཅིག་མི་དད་པ་དང་སྤྱི་བཏང་སློབ་མ་དེ་ཚོ་རྦད་དེ་ཁོ་རང་ཕེབས་ཡ་དང་དེ་ག་ནང་བཞིན་ཅིག་ལྷག་པར་དུ་རིན་པོ་ཆེ་ཁོ་རང་ཉམས་བཞེས་གཙོ་བོ་དེ་ཨ་ནི་ཅིག་བྱང་ཆུབ་ཀྱི་སེམས་ཉམས་ལེན་གཙོ་བོ་གནང་གི་རེད། ཨ་ནི་དེ་ཡིན་དུས་ཙམ་པ་ལ་ཨ་ནི་དེ་ཙམ་དུ་མ་ཟད་ཨ་ནི་བྱ་བ་ཆེ་ཕྲ་ཆུང་གསུམ་ག་འདྲ་ཡིན་པ་ན་རྒྱལ་བ་རིན་པོ་ཆེ་ལ་བཀའ་འདྲི་ཞུ་ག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 ི་ཐོག་ནས་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ལམ་སྟོན་འོག་གི་ཐོག་ལ་ཐོག་ཟེར་ནས་ད་དེ་འདྲ་རྐྱང་རྐྱང་གནང་དགོས་རེད། ཨ་ནི་དེ་འདྲ་ཡིན་དུས་ཙམ་པ་ལ་ད་ཁོ་རང་རིན་པོ་ཆེ་ཁོ་རང་ཚོ་གི་ཐུགས་བསྐྱེད་སྨོན་ལམ་ཙམ་དུ་མ་ཟད་བསོད་ནམས་དང་ཐུགས་བསྐྱེད་སྨོན་ལམ་ཙམ་དུ་མ་ཟད་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བྱིན་རླབས་དང་དེ་འདྲའི་ཞིག་གི་སྟེང་ནས་ད་དེ་དུས་ཚོད་ང་ཚོ་གི་ཅིག་པའི་ཅིག་སྨྲ་བསམ་བརྗོད་མེད་ཅིག་གི་ཐོག་ནས་འདུག་ཟེར་ནས་ཅིག་ཕན་ཆད་བསམ་པ་ལྷུན་གྲུབ་ཟེར་ལབ་དེ་དེ་འདྲ་ཅིག་ཡིན་པ་འདྲ་བསམ་བསམ་པ་ཅིག་འདུག་ཨ་ནི་ཁོ་རང་གཉིས་ཀྱིས་འདུག་ཟེར་ནས་ད་གནང་བ་ཡིན་པ་ཡིན་ན་ཧ་ལམ་ཧ་ལམ་ད་གྲུབ་བསྡད་ཟེར་བ་འདྲ་ཅིག་དེ་འདྲ་ཅིག་ཆགས་བསྡད་ཤག་ཨ་ནི་དེ་འདྲ་ཡིན་ཙང་ཆོས་ཚོགས་ད་ག་ཚོད་ཅིག་ད་རྒྱ་སྐྱེད་བཏང་ཐུབ་པ་དང་། ཨ་ནི་དེ་ཙམ་དུ་མ་ཟད་པའི་ཨ་ནི་ཅིག་གི་སེམས་ཅན་གྱི་འགྲོ་དོན་ད་ལྷག་པར་དུ་སྤྱི་བཏང་གི་སེམས་ཅན་གྱི་འགྲོ་དོན་ཁྱད་པར་དུ་ཡང་ཨ་ནི་བཙན་བྱོལ་ནང་ལ་ང་རང་ཚོ་བོད་མི་བཙན་བྱོལ་དེ་ཚོ་ཁག་དེ་ཚོ་ལ་རོགས་རམ་རམ་འདེགས། ཨ་ནི་ལྷག་པར་དུ་ཡང་ང་ཚོ་ད་བོད་བརྒྱུད་ནང་བསྟན་དེ་ཚོ་ཡང་སླར་གསོ། བོད་བརྒྱུད་ནང་བསྟན་ཙམ་དུ་མ་ཟད་ལྷག་པར་དུ་ད་དགེ་ལུགས་ཀྱི་རྗེ་བླ་མའི་གི་བསྟན་པ་དེ་དར་སྤེལ་ཡོང་ཡ་གི་ཆེད་དུ་ད་ཕན་ཆད་བསམ་པ་ལྷུན་གྲུབ་ནང་བཞིན་རང་འདུག་ཟེར་ནས་ད་སྒྲུབ་གནང་ཐུབ་རེད། ཨ་ནི་ད་དེ་ཚོའི་གི་དེ་ཚོ་ཡང་ཆ་ཚང་རིན་པོ་ཆེ་དང་ཁོ་རང་ཚོའི་གི་ཐག་གཅོད་ཞུ་བ་རེད། ཨ་ནི་ང་ཚོ་ཐེག་ཆེན་འཛིན་སྐྱོང་ཚོགས་པ་ཟེར་ལ་ནི་FPMT་ཟེར་ལ་ཅིག་ཡོད་རེད། དེ་ང་ཚོ་ད་ལས་ཁུངས་བརྟན་མ་བཟོ་འདྲ་འདྲ་ཅིག་དེ་ཆགས་བསྡད་ཡོད་རེད། ཨ་ནི་ད་ང་ཚོ་ཀོ་པན་གོ་ཁ་སང་སྟེང་འོག་གཉིས་ཀྱི་ད་སྐྱབས་རྗེ་མཁན་རིན་པོ་ཆེ་ཡོད་རེད། ཨ་ནི་ད་ལྟ་དེ་དངོས་གནས་བྱས་ན་ད་འདི་གི་ངོ་སྤྲོད་དང་དེ་ཚོ་ད་སྐྱབས་རྗེ་མཁན་རིན་པོ་ཆེ་འདུག་ཟེར་ནས་གནང་དགོས་ངེས་བཟོ་འདྲ་ཅིག་རེད་དེ། ད་འདི་ད་ཛ་དྲག་བཟོ་འདྲ་ཅིག་ཆགས་ཡིན་ཙང་ད་མཁན་རིན་པོ་ཆེ་ཡ་གི་འདུག་ཟེར་ནས་ཛ་དྲག་ཆགས་བསྡད་ཙང་ད་དེ་ཚབ་བྱས་ཀྱི་འདུག་ཟེར་ངས་ཞུ་དགོས་རེད། ཨ་ནི་ད་འདི་ཁ་ས་ཅིག་ད་སྐྱབས་རྗེ་མཁན་རིན་པོ་ཆེ་དང་ཨ་ནི་ཁ་ས་ང་ཚོ་ཅིག་FPMT་ཐེག་ཆེན་འཛིན་སྐྱོང་ཚོགས་པ་གི་ད་CEO་ཡོད་རེད། ཨ་ནི་ཁོ་རང་ཚོ་དང་ད་གྲོས་བསྡུར་དེ་ནས་དེ་ག་ནང་བཞིན་ད་རྒྱལ་བ་རིན་པོ་ཆེ་ལ་ཅིག་བཀའ་སློབ་ལམ་སྟོན་ཞུ་གི་ཞུ་བའི་ཐོག་ནས་ད་མུ་མཐུད་ནས་འཆར་གཞི་དེ་ཚོ་ཡིན་པ་ཡིན་ན་མུ་མཐུད་ནས་འགྲོ་ཡ་རང་མ་གཏོགས་ཅིག་དེ་ཡིན་ན་ཕན་ཆད་ཕྱིར་འཐེན་རྒྱག་ཡ་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད་དྲན་གྱི་འདུག་ཟེར་ཞུ་ཡ་ཡིན། རེད་རེད་རེད་རེད། སྐྱབས་རྗེ་མཁན་རིན་པོ་ཆེ་ད་ལྟ་ག་པར་བཞུགས་ཡོད་རེད། ད་ལྟ་ཁྱེད་རང་སྐྱབས་རྗེ་མཁན་རིན་པོ་ཆེ་གི་ད་དེ་ཕྱག་ལས་དེ་མུ་མཐུད་དུ་རྗེས་སྐྱོང་གནང་ཡ། ད་ཐེག་ཆེན་འཛིན་སྐྱོང་ཚོགས་པ་ངོས་ནས་མུ་མཐུད་དུ་རྗེས་སྐྱོང་གནང་ཡ་སྐོར་ནས་གསུངས་སོང་ང་། ད་སྐྱབས་རྗེ་མཁན་རིན་པོ་ཆེ་ང་སྐྱབས་རྗེ་མཁན་རིན་པོ་ཆེ་ཡིན་པ་ཡིན་ན་ཁ་སང་ནམ་རྒྱུན་ཡིན་པ་ཡིན་ན་ད་ང་ཚོ་ད་ལྟ་རིན་པོ་ཆེ་དེ་འདྲའི་གློ་བུར་དུ་དེ་འདྲའི་བཤད་ཀྱི་རེད་བསམ་ས་ལ་དེ་འདྲ་ཅིག་ཡོད་མ་རེད། ཡིན་དུས་ཙམ་པ་ནམ་རྒྱུན་སྐྱབས་རྗེ་མཁན་རིན་པོ་ཆེ་ཡིན་ན་ང་ཚོ་སིང་ག་པུར་གྱི་ཡོད་ད་ཆོས་ཚོགས་དེ་འགན་བཞེས་གནང་དགོས་པ་རེད། ཡིན་ཙང་སིང་ག་པུར་ལ་ཐུགས་ས་ཞུ། ད་ཁ་སང་ཚུར་ཕེབས་ནས་ཉི་མ་གཉིས་ཙམ་ཅིག་དེ་བྱུང་བ་དང་ལམ་སང་ཁོ་རང་ཉི་མ་གཅིག་ཙམ་གཞུག་ལ་ལམ་སང་ཁོ་རང་ཚུར་ཕེབས་སོང་། ད་ཕེབས་ནས་ཨ་ནི་ད་ལྟ་དེ་ཡ་གི་ཁ་སང་ང་ཚོ་ད་ལྟ་དེ་ད་སྐུ་ཕུང་གི་མདུན་ལ་བཞུགས་མི་འགྲོ། ད་དེ་ཁ་སང་ཆོ་ག་ཕྱག་ལེན་དང་ད་ཅིག་གི་བརྟན་བཞུགས་དང་ཁ་སང་བརྟན་བཞུགས་ལེན་ཡ་དང་དེ་ཚོ་གི་ད་དེ་འདུག་ཟེར་ནས་བྲེལ་བ་ག་དུས་ན་མང་ཆེ་འདྲ་བོ་ཅིག་ཡ་གི་གཡས་གཡོན་ལ་ད་འདུག་ཟེར་ནས་ད་བྲེལ་ལས་ཀྱི་དང་གང་ལ་འདུག་ཟེར་བཞུགས་བསྡད་ཤག་ཟེར་ཞུ་ཡ་ཡིན་ལགས། ལགས་སོ། ཨ་ནི་རིན་པོ་ཆེ་གི་ལོ་རྒྱུས་ལ་ལྟ་དུས་ཙམ་ལ་ཡ། 1967ལོ་ལ་ཡ་ཨ་ནི་རིན་པོ་ཆེ་དང་ཨ་ནི་སྐྱབས་རྗེ་བླ་མ་ཐུབ་བསྟན་ཡེ་ཤེས་ཁོང་དང་ལྷན་དུ་ཨ་ནི་ད་བལ་ཡུལ་ལ་ཕེབས་བྱས་ཨ་ནི་བལ་ཡུལ་ནང་ལ་དགོན་པ་མང་པོ་ཅིག་བཙུགས། ཨ་ནི་ད་1971ལོ་ལ། 71ལོ་ལ་མ་རེད། ད་ཕལ་ཆེར་70དེ་མཁའ་འགྲོ་ཅིག་ཡིན་བསམ་སོང་། དེའི་སྐབས་སུ་ལ་ཡ་རིན་པོ་ཆེ་དང་མཉམ་དུ་ཨ་ནི་ད་ཨ་རི་དང་ཕྱི་གི་རྒྱལ་ཁབ་ཕྱི་ལོགས་ཀྱི་རྒྱལ་ཁབ་དེ་ཚོ་ལ་ཕེབས་བྱས་ཨ་ནི་ཆོས་ཚོགས་དེ་རབ་དང་རིམ་པ་དང་བཅས་བཙུགས་བྱས་རེ་རེ་རེ། དེ་ནས་ད་སེམས་ཅན་གྱི་འགྲོ་དོན་ལ་མང་པོ་ཅིག་ད་འགྲོ་དོན་ལ་དེ་ཚོ་ཕྱག་ལས་མི་ཚེ་འདིར་ཕྱག་ལས་གནང་དེ་འདྲ་ཅིག་བྱུང་འདུག་བ། གནས་སྟངས་དེ་ལ་བལྟས་པས་ན། ཨ་ནི། རེད་ད། དེ་སྐབས་སུ་བླ་མ་ཐུབ་བསྟན་ཡེ་ཤེས་ལགས་སྔོན་ནས་སྐུ་གྲོངས། ཁོང་སྔོན་ནས་སྐུ་གཤེགས་ཚར་འདུག་བ། 1980ལོ་ནས་སྐུ་གཤེགས་ཚར་འདུག་བ། གཤེགས་ཚར་ནས་ཨ་ནི་རིན་པོ་ཆེ་གིས་ད་དེ་ཕྱག་ལས་དེ་རྗེས་སྐྱོང་གནང་འདུག་བ། དེ་འདྲ་བྱས་དུས་ཙམ་ལ། ད་རང་རེད། གསུངས་དང་། ད་རང་རེད། ད་ལྟ་དེ་ཅིག་བོད་ལ་དོན་རྐྱེན་དེ་བྱུང་ཚར་བའི་གཞུག་ལ་དེ་ནས་རིན་པོ་ཆེ་མར་ཅིག་ 59ལོ་ལ་ད་བོད་ལ་དོན་རྐྱེན་བྱུང་བ་དང་། ཨ་ནི་ཕལ་ཆེར་དགུང་ལོ་8ཙམ་ཅིག་ཡིན་ས་རེད། དེ་སྐབས་ལ་ད་ཅིག་ད་གྲྭ་པ་དང་དགོན་པ་ཁག་གི་དགེ་འདུན་པ་དེ་ཚོ་གང་ག་ད་བཙན་བྱོལ་ལ་མར་ཕེབས་ཀྱི་ཡོད་ཙང་རིན་པོ་ཆེ་མཉམ་དུ་མར་འདུག་སེ་བཙན་བྱོལ་ལ་ཕེབས་བྱས་སྦག་ས་ཆོས་སྒར་ལ་འདུག་སེ་མར་ཕེབས་པ་རེད། ད་སྦག་ས་ཆོས་སྒར་ལ་དེ་ཕལ་ཆེར་དགུང་ལོ་13ཙམ་ཡིན་པ་འདྲ་ན། དགུང་ལོ་13དང་མ་གི་འདུག་སེ་མར་སྦག་ས་ཆོས་སྒར་ལ་འདུག་སེ་ཕེབས་བྱས། དེ་ནས་དེ་སྐྱབས་རྗེ་བླ་མ་ཐུབ་བསྟན་ཡེ་ཤེས་ཕལ་ཆེར་ཐོག་མར་མཇལ་འཕྲད་དེ་དེ་བྱུང་བ་རེད། སྦག་ས་ཆོས་སྒར་ལ་འདུག་སེ་བྱུང་བ་རེད། ཨ་ནི་དེ་ནས་ཅིག་སྤྱིར་བཏང་མི་བླ་མ་དཔེ་ཁྲིད་ཞུ་ས་དང་ད་དེ་ཚོ་རེད། དེ་ད་སྐྱབས་རྗེ་གླིང་རིན་པོ་ཆེ་དང་ད་ཁྲི་བྱང་རིན་པོ་ཆེ་དང་ཁོང་རྣམ་ཚོ་མང་པོ་ཞིག་ཡོད་རེད་དེ། ཨ་ནི་དེའི་ནང་ནས་བས་རྒྱུན་ལྡན་ནས་ང་ཚོ་གནས་ཀྱི་བླ་མ་བཟོ་འདྲ་འགྲོ་དང་གཙོ་བོ་འགྲོ་བ་ཅིག་བསྟེན་མཁན་དེ་ད་བླ་མ་ཐུབ་བསྟན་ཡེ་ཤེས་འདུག་སེ་བསྟེན་གནང་རེད། ཨ་ནི་དེ་ནས་ད་ཅིག་ད་གིན་ཞུ་ཞུ་དང་འགྲོ་གི་རེད། ཅིག་ག་ཚོད་69གི་ལོ་ལ་དཔེར་ན་བྱ་ལོ་ཞིག་ལ་འཁེལ་གྱི་རེད། བྱ་ལོ་ད་ཅིག་བལ་ཡུལ་ལ་མཆོད་རྟེན་མཇལ་དེ་བྱ་ལོ་ལ་ལ་རེད་ལབ་ཡའི་ལུགས་སྲོལ་ཞིག་ཡོད་རེད། དེ་དང་འབྲེལ་ནས་འདུག་སེ་ད་རིན་པོ་ཆེ་རྣམ་གཉིས་ཕན་ཆད་དེ་ཁ་སང་བལ་ཡུལ་ལ་འདུག་སེ་འབྱོར་གནང་བ་རེད། ཨ་ནི་ད་རིན་པོ་ཆེ་རང་གི་ཕ་ཡུལ་དེ་ད་ལྟ་ཤར་ཁུམ་བུ་ཐང་སྨད་ལ་ཡིན་པ་ཡིན་ཙང་། ཨ་ནི་ཕར་ཐང་སྨད་ལ་ཕེབས་བྱས། ཕ་གིར་བཞུགས། ཨ་ནི་ཕ་གིར་བཞུགས་དུས་ཙམ་པ་ལ། ད་69ལོ་གི་སྐད་ཆ་རེད། ཨ་ནི་ཐང་སྨད་ལ་བཞུགས། ཐང་སྨད་བཞུགས་དུས་ཙམ་པ་ད་གིན་ཞུ་བ་ནང་བཞིན་བྱས་བྱས། Mount Everest Buddhist Study Center ཟེར་ད་སློབ་གྲྭ་ཐོག་མ་དེ་འདུག་སེ་འགོ་བཙུགས་པ་རེད། ཕལ་ཆེར་ད་དེ་ང་ཚོ་ལོ་རྒྱུས་ནང་ལ་བྱས་པ་ཡིན་པ་ཡིན་ན། ལོ་དེ་ག་རེ་ཟེར་དགོས་རེད། གནའ་དེང་གཉིས་ཆར་གྱི་ད་སློབ་གྲྭ་བྱེད་ས། སློབ་སྦྱོང་བྱེད་ས་གི་ད་སློབ་གྲྭ་ཅིག་ཕལ་ཆེར་དེའི་ཆེད་དེའི་དུས་ལ་ཕལ་ཆེར་ད་དང་ཤོས་བཟོ་འདྲ་འགྲོ་ཆགས་འགྲོ་གི་རེད་བསམ་བསམ་གྱི་འདུག་དེ་ཨ་ནི་ད་རིན་པོ་ཆེ་གིས་ཕ་གིར་བཙུགས་གནང་། ཕྱིས་སུ་དེ་ཡང་ད་ཕ་གི་ས་མཐོ་པོ་བྱས། ཨ་ནི་ཟས་སོང་དང་དེ་ཚོའི་ཕ་གི་དབོར་འདྲེན་བྱས་དང་དེ་ཚོ་ལ་དཀའ་ངལ་ཡོད་ཙང་ཚུར་ཀ་བོ་དགོན་པ་ལ་ཚུར་སྤོས་བྱས། ད་ལྟ་ཀ་བོ་དགོན་པ་གི་སློབ་གྲྭ་དེ་ད་ལྟ་ཨོ་དེ་སྔོན་མའི་གི་འདུག་སེ་ན་རེད་བསྡད་ཡོད་རེད། ཨ་ནི་ཕྱི་ལོ་1970རེད། ད་70ལོ་ལ་ཨ་ནི་དེ་ང་ཚོ་ཀ་པན་གི་ས་དེ་ཀ་ཐ་མན་གྲུ་རྒྱལ་ས་ནང་གི་རྒྱལ་ས་ཟེར་ན་མཆོད་རྟེན་གྱི་ཉེ་འདབས་ལ་ཡོད་དེ་ངས་ད་ལྟ་ཀ་པན་ཟེར་གྱི་གྲོང་གསེབ་དེ་ལ་ཨ་ནི་ས་ཆ་འདུག་སེ་ལེན་བྱས། དེ་ལྟར་ན་ཨ་ནི་དགོན་པ་ན་ད་ལྟ་ཀ་པན་དགོན་པ་དེ་བཞེངས་ཡས་འགོ་བཙུགས་བྱས་70ལོ་རང་འདུག་སེ་གྲུབ་པ་རེད། ཨ་ནི་ད་71ལོ་ལ་ཨ་ནི་ད་ད་གིན་ཞུ་ཞུ་འགྲོ་གི་རེད། རིན་པོ་ཆེ་གི་སློབ་མ་བླ་མ་ཡེ་ཤེས་ཟླ་བ་རིན་པོ་ཆེ་རྣམ་གཉིས་ཀྱི་ད་སློབ་མ་ཕྱི་རྒྱལ་བ་དེ་ཚོ་ཁག་ལ་ཨ་ནི་ཅིག་ལམ་རིམ་གྱི་ ཨ་ནི་གསུང་ཆོས་ཐོག་མ་དེ་འདུག་སེ་ནས་གནང་བ་རེད། 71ལོ་ལ་འདུག་སེ་གནང་བ་རེད། ལགས་སོ། ལགས་སོ་དགེ་བཤེས་ལགས། དེ་ནས་ད་རིན་པོ་ཆེ་གི་བརྒྱུད་ནས་དེ་ཚོ་ཨེ་ཤི་ཡ་དང་ཡུ་རོབ་བྱང་ཨ་མི་རི་ཀ་དེ་ཚོ་རྒྱལ་ཁབ་37ནང་ལ་ཡ་ཆོས་ཚོགས་དེ་འདྲ་མང་པོ་ཅིག་བཙུགས་ཐུབ་ཡ་དེ་ད་ནང་བསྟན་ཆོས་ལུགས་དེ་མ་ནུབ་ཕྱོགས་ཀྱི་རྒྱལ་ཁབ་དེ་ཚོ་ལ་ཡ་དར་སྤེལ་དམ་ཚིག་བཏང་ཐུབ་པ་གི་གནས་སྟངས་དེ་དེ་ཐོག་ནས་ཧ་གོ་ཧ་ཅང་ད་གསལ་པོ་མཚོན་ཐུབ་ཡོད་རེད། ཁྱེད་རང་བལྟས་པས་ན་ནང་ཆོས་དེ་དེ་འདྲ་ཟེར་དར་སྤེལ་ཐུབ་ཡ་དེ་ཁྱེད་རང་གི་བལྟས་ན་རིན་པོ་ཆེ་གི་ག་རེ་གི་དཀའ་ལས་ལ་བརྟེན་ནས་རིན་པོ་ཆེ་གི་ད་སྤྱིར་བཏང་རིན་པོ་ཆེ་འཇམ་པོ་རེད། རིན་པོ་ཆེ་གི་དབྱིན་ཇི་ཐོག་ལ་ག་བཀའ་མོལ་དཔེ་ཡག་པོ་གནང་གི་ཡོད་ས་རེད། དེ་ཚོ་གཅིག་པུ་མ་ཡིན་པ་ཁྱེད་རང་གི་བལྟས་ན་ག་རེ་རེད་བསམ་གི་འདུག་ག་རེ་བྱས་ནས་དེ་ནང་བསྟན་ཆོས་ལུགས་དེ་དེ་འདྲ་ཆ་ཆེན་པོ་ལ་དར་སྤེལ་གཏོང་ཐུབ་པ་གི་རྒྱུ་རྐྱེན་དེ་ག་རེ་གནད་འགག་ཏུ་ཆགས་ཡོད་རེད་བསམ་གི་འདུག་སོང་། ད་དེ་ཕལ་ཆེར་ད་གའི་ཧྲོབ་ཚུལ་ཞིག་ཞུ་ཚར་བའི་རྐྱེན་སོང་ཚར་འདུག་ད་དེ་ད་གཙོ་བོ་འགྲོ་དེ་ད་སྤྱི་བཏང་རིན་པོ་ཆེ་གི་དགོངས་པ་ཁོ་རང་གཅིག་གི་ཆོས་ཉམས་བཞེས་གཙོ་བོ་འགྲོ་དེ་བྱང་ཆུབ་ཀྱི་སེམས་ཐོག་ལ་དུ་ཅིག་ཉམས་བཞེས་འདུག་སེ་གནང་ཡ་ཅིག་དེ་ཅིག་ཆགས་བསྡད་ཡོད་རེད། ཨ་ནི་དེ་ག་ནང་བཞིན་ཨ་ནི་ད་ཁོ་རང་གི་ཨ་ནི་ང་ཚོ་བོད་བརྒྱུད་ཀྱི་ནང་བསྟན་ལྷག་པར་དུ་ཡང་ཨ་ནི་ད་ང་ཚོ་ད་འཇམ་མགོན་བླ་མའི་གི་བསྟན་པ་དེ་ཚོ་དཔེ་གལ་ཆེན་པོ་ཞེ་པོ་ཅིག་དང་ད་དེ་མི་ཉམས་གོང་འཕེལ་དུ་བཟོ་ཡ་དེ་གནད་འགག་ཆེན་པོ་ཅིག་ཏན་ཏན་ཁོ་རང་གཟིགས་ཡོད་རེད། ཨ་ནི་གཟིགས་པ་ཙམ་དུ་མ་ཟད་ཨ་ནི་དེ་གལ་ཆེན་པོ་ཡིན་པ་དེ་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ཡང་སེ་ཡང་སེ་དང་ཨ་ནི་དེ་ཅི་དེ་དམངས་ལ་བཀའ་སློབ་དང་ཙམ་དུ་མ་ཟད་རིན་པོ་ཆེ་ལ་ཡང་དེ་སྒེར་གྱི་ཐོག་ནས་འདུག་སེ་བཀའ་སློབ་ཏན་ཏན་ཁོ་རང་འདུག་སེ་ཕེབས་ཡོད་ས་རེད། ཨ་ནི་ད་དེ་འདྲ་ཡིན་ཙང་ད་སུ་ལ་དེ་འདྲ་ཡིན་ན་སྤྱི་བཏང་མི་དཀྱུས་མ་ཅིག་ཡིན་ན་སེམས་ཤུགས་ཞེ་པོ་ཅིག་སླེབས་བསྡད་ཅིག་རེད། ཨ་ནི་ཁྱད་པར་དུ་ཡང་ད་རིན་པོ་ཆེ་ཁོ་རང་གི་ཐུགས་བསྐྱེད་སྨོན་ལམ་རིན་པོ་ཆེ་རྣམ་པ་གཉིས་ཁོ་རང་གི་ད་ཐུགས་བསྐྱེད་སྨོན་ལམ་ཞེ་པོ་ཅིག་གི་སྐྱེ་བ་སྔ་མ་ནས་ད་དེ་འདྲ་ཞིག་ཡོད་ས་རེད་བསམ་ས་རེད་ཅིག་འདུག་ཨ་ནི་ཅིག་དེ་འདྲ་ཞིག་གི་ཐོག་ནས་ཅིག་ད་གིན་ཞུ་ཞུ་རེད། ཁོ་ད་ཅིག་རིན་པོ་ཆེ་གི་མ་དགོངས་ན་ད་རེད་མ་གཏོགས་དགོངས་སོ་ཟེར་ན་ཧ་ལམ་ཧ་ལམ་ད་པའི་སྒྲུབ་ཡ་རྐྱང་རྐྱང་བཟོ་འདྲ་འདྲ་བོ་ཅིག་དེ་འདྲ་ད་དུས་ད་ལྟ་བར་དེ་འདྲ་ཟེར་ཅིག་འདུག་བྱས་ཙང་རིན་པོ་ཆེ་རྣམ་པ་གཉིས་ཀྱི་ཐུགས་བསྐྱེད་སྨོན་ལམ་དང་བསོད་ནམས་དེའི་སྟེང་ལ་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བྱིན་རླབས་ཨ་ནི་གཟིགས་སྐྱོང་ད་དེ་ཚོ་འཛོམས་ཡོང་དུས་ཙམ་པ་ལ་ཏན་ཏན་ཁོ་རང་ད་ལྟ་བར་དེ་འདྲ་ཞིག་ཆགས་ཡ་དེ་དེ་འདྲ་ཞིག་རེད་བསམ་གྱི་འདུག་ལ། རིན་པོ་ཆེ་གིས་དཔེ་དེབ་མང་པོ་ཅིག་བརྩམས་ཡོད་ས་རེད། དཔེ་དེབ་ག་རེ་ག་རེ་བརྩམས་ཡོད་རེད། མདོར་བསྡུས་ཙམ་ངོ་སྤྲོད་གནང་རོགས་བྱེད་དང་། དེ་ཚོ་ནང་ལ་ཡང་ནང་དོན་རྡོག་རྡོག་གཙོ་བོ་ག་རེ་ག་རེ་འཁོད་འདུག་རེད། ད་རིན་པོ་ཆེ་གི་དཔེ་དེབ་དེ་ཡིན་པས་ན་ད་ང་ཚོ་ཅིག་སྤྱིར་བཏང་ང་ཚོ་གི་ཅིག་དང་པོ་དབུ་བཙུགས་གནང་དུས་ཙམ་པ་ལ་ཅིག་ང་ཚོ་ནམ་རྒྱུན་པའི་རྩོམ་དེབ་དེ་ཞེ་པོ་ཅིག་ད་ང་ཚོ་ཅིག་ཅིག་བྱས་དེ་འདྲའི་གི་དགོངས་པ་འཁྱེར་ཡོད་མ་རེད་དེ། ད་རིན་པོ་ཆེ་གིས་ད་ང་ཚོ་ཕ་གིའི་སློབ་ཕྲུག་དེ་ཚོ་ཕྱི་རྒྱལ་གྱི་སློབ་ཕྲུག་དེ་ཚོ་ལ་ད་ཆོས་གསུང་གི་གསུང་གི་ད་ཁྲིད་གནང་གི་གནང་གི་གནང་གི་བྱེད་དུས་ཙམ་པ་ལ་ཁོ་རང་ཚོ་ལ་དགོས་མཁོ་ཡོད་དེ་ངས་དེ་ཚོ་གང་ག་ད་བསྒྱུར་གྱི་བསྒྱུར་གྱི་རིན་པོ་ཆེ་རང་གིས་བསྒྱུར་གནང་མཛད་བཞག་གི་དང་དེ་འདྲས་ཀྱི་བསྟན་བྱས་ཨ་ནི་ཕྱོགས་སྒྲིག་བྱེད་ཀྱི་བྱེད་ཀྱི་དེ་འདྲ་ཞིག་ཡང་དེབ་ཀྱི་ངོ་བོ་ལ་འདུག་སེ་བསྒྱུར་འདུག་འདུག་སེ་བསྒྱུར་བཞག་གི་དེ་ད་དེབ་ཧ་ཅང་དཔེ་མང་པོ་རེད། ད་དེབ་ཕལ་ཆེར་ཧ་ལམ་གྲངས་ཀ་ཁོ་རང་མང་པོ་རེད། ཨ་ནི་ད་དེ་ཚོའི་འདྲ་བོ་ཆ་བཞག་ན་ད་ལྟ་ད་གིན་ཞུ་ཞུ་བ་རེད། ད་ལྟ་ཨ་རི་ལ་ཡོད་དེ་ངའི་Wisdom Publication ནང་ལོགས་བཏོན་བཞག་གི་དེ་ཚོ་དཔེ་དེབ་གྲངས་ལ་བ་ཞེ་པོ་ཅིག་ཡོད་རེད། ཨ་ནི་དེ་ག་ནང་བཞིན་ད་ལྷག་པར་དུ་ཡང་རིན་པོ་ཆེ་གི་ད་ལྟ་སྐད་གྲགས་ཆེ་ཤོས་འདྲ་བོ་ཅིག་ཡིན་པ་ཡིན་ན་Transforming the Problems ལབ་ཡ་དེ་དེ་ཚོ་ཡིན་པ་ན་དཔེ་སྐད་གྲགས་ཆེན་པོ་རེད། ཨ་ནི་དེ་ག་ནང་བཞིན་ད་ཉེ་ཆར་གྱི་འདྲ་བོ་ཅིག་ཡིན་པ་ཡིན་ན་Dear Lama Zopa Rinpoche ལབ་མཁན་དེ་ཚོ་དཔེ་དེབ་དེ་ཚོ་དཔེ་སྐད་གྲགས་ཆེན་པོ་རེད། ཨ་ནི་ད་ཨོ་ད་དེ་ལ་མཚོན་པའི་ཨ་ནི་དེ་ག་ནང་བཞིན་ད་ལྟ་ང་ཚོ་Wisdom Archives ལབ་ཡ་ཅིག་ཡོད་རེད། ད་དེ་ཚོ་ནང་ལ་གཟིགས་པ་ཡིན་པ་ཡིན་ན་བླ་མ་ཡེ་ཤེས་དང་བླ་མ་བཟོད་པ་རིན་པོ་ཆེ་གི་ཅིག་ལྗགས་རྩོམ་ཟེར་ན་ད་གསུང་བཞག་གི་དེ་མ་ཕྱོགས་སྒྲིག་བྱས་བཞག་པའི་གི་དེབ་དེ་ཧ་ཅང་མང་པོ་རེད་ལ། ལགས་སོ། ཨ་ནི་རིན་པོ་ཆེ་གི་ད་ཁ་སང་རིན་པོ་ཆེ་དམ་ཚ་ཐུགས་རྗེ་སྐུ་རྒྱ་དགོངས་པ་ཆོས་དབྱིངས་སུ་ཨ་ནི་ཐ་མ་ཐག་ལ་ཡ་ཁྱེད་རང་ཚོ་གི་རྒྱལ་བ་རིན་པོ་ཆེ་ལ་ཡ་སྙན་སེང་ཞུས་པ་ཡིན་གསུངས་འདུག་ཨ་ནི་དེ་དང་མཉམ་དུ་ཁྱེད་རང་ཚོ་གི་དམིགས་བསལ་གྱིས་ད་ལམ་སང་ད་ཡང་སྲིད་སྐོར་ལ་གི་གསུང་གི་ཞུས་ཡོད་ཀྱི་མ་རེད། ད་མ་འོངས་པ་ལ་ཅིག་ཡང་སྲིད་སྐོར་ལ་ཡ་ཁྱེད་རང་ཚོ་གི་ཡ་ག་རེ་ཟེར་དགོས་རེད། རྒྱལ་བ་རིན་པོ་ཆེ་ལ་ཡ་ཞུ་ཡ་འདྲ་གི་བསམ་ཚུལ་ག་རེ་ཟེར་དགོས་རེད། དེ་དགོངས་འཆར་ཡོད་ན་ཨ་ནི་ཡང་དེ་ཐོག་ལ་ཡ་ཁྱེད་རང་ཚོ་གི་ག་འདྲ་བྱེད་ཡ་གི་ད་ག་རེ་ཟེར་ཡང་སྲིད་འཚོལ་ཡ་དེ་ཚོ་ཐོག་ལ་ཡ་ཁྱེད་རང་ཚོ་ཕྱག་ལས་ག་འདྲ་འདྲ་གནང་ཡ་གི་བསམ་བློ་གཏོང་གི་ཡོད། ད་ད་ལྟ་དེ་ཡང་སྲིད་དང་དེ་འདྲའི་ཐོག་ལ་ད་དང་ཤོས་ཁོ་རང་ད་ང་ཚོ་ད་ལྟ་རྒྱལ་བ་རིན་པོ་ཆེ་ང་ཚོ་ད་ལྟ་ཅིག་སྟབས་ཡག་ཅིག་ན་མི་འདུག་ད་ང་ཚོ་ད་ཅིག་ གཅིག་ལ་ད་ང་ཚོ་རྒྱལ་བ་རིན་པོ་ཆེ་སྐུ་འཚོ་བཞུགས་ད་ད་ལྟ་བཞུགས་བཞུགས་པ་དེ་འདྲ་ཡིན་ཙང་། ང་ཚོ་ད་ལྟ་བློས་འགེལ་ས་བཟོ་འདྲ་ཅིག་དང་བཀའ་འདྲི་ཞུ་ས་ད་ཆ་ཚང་ཁོང་རང་འདུག་སེ་ནས་ཡོད་ཡིན་ཙང་། ད་ནི་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ལམ་སྟོན་ནང་བཞིན་བྱས་བྱས་འདུག་སེ་ནས་ཞུ་ཡས་ཡིན་པ་འདྲ་ཅིག་རེད། ཨ་ནི་ད་ལྟའི་ཆ་ལ་ད་རྒྱལ་བ་རིན་པོ་ཆེ་ལ་ཡ་ཅིག་ཁ་ཚ་ཅིག་མྱུར་བྱོན་གསོལ་འདེབས་བྱས་འདུག་སེ་ནས་སྐྱབས་འཇུག་གནང་རོགས་གནང་ཟེར་ཞུ་བ་ནང་བཞིན་བྱས་བྱས། ཨ་ནི་ཁ་སང་ཉེ་ཆར་རང་འདུག་སེ་ནས་ཕྱི་ཚེས་15་ནང་ལོགས་ལ་འདུག་སེ་ནས་བརྩམས་གནང་བྱས་འདུག་སེ་ནས་ཡར་བསྐུར་བཏང་བཞག་ཨ་ནི་ད་ལྟ་དེ་མྱུར་བྱོན་གསོལ་འདེབས་རིན་པོ་ཆེ་འདུག་སེ་ནས་ད་ལྟ་དེ་རྒྱལ་བ་རིན་པོ་ཆེ་གིས་འདུག་སེ་གནང་བ་དེ་ག་རང་ད་ལྟ་ང་ཚོ་འདུག་སེ་ད་ལྟ་འདོན་དང་འདོན་བཞིན་པ་འདུག་སེ་འདྲ་བོ་ཞིག་རེད། ཨ་ནི་ད་དེའི་གཞུག་གི་ད་ཡང་སྲིད་དང་དེ་ཚོ་སྐོར་དེ་ད་རིམ་པས་སྐད་ཆ་ཅིག་ཆགས་འགྲོ་གི་རེད་བསམ་གྱི་འདུག་ད་མང་ཆེ་འདྲ་བོ་ཅིག་སྐུ་མདུན་ལ་དགོངས་པ་ཞུ་གི་ཞུ་གི་བཀའ་འདྲི་ཞུ་གི་ཞུ་གི་དེ་འདྲ་ཅིག་གི་ཐོག་ནས་འདུག་སེ་གནང་ཡིན་པ་ཕལ་ཆེར་དེ་འདྲའི་འདྲ་བོ་ཅིག་ཐོག་ལ་འདུག་སེ་འགྲོ་ཡ་རེད་ཟེར་ཞུ་ཡ་ཡིན་ལགས། ལགས་སོ། བཀའ་དྲིན་ཆེ། དགེ་བཤེས་བཀྲ་ཤིས་ལགས། ད་དེ་ད་གཟོད་ང་གཉིས་ཁ་པར་དེ་བསྐྱར་དུ་བསྐྱར་དུ་ཨ་ནི་བཏང་བྱས་ཆད་བྱས་དེ་འདྲ་བྱས་འདུག་ཨ་ནི་དགེ་བཤེས་ལགས་ལ་དུས་ཚོད་མང་པོ་ཅིག་འགོར་སོང་། ཁྱེད་རང་དུས་ཚོད་མང་པོ་ཅིག་ངའི་འཕྲོ་བརླག་བཏང་དགོས་ཁེལ་སོང་། དགོངས་འགལ་མེད་པ་ཞུ་ཡ་དང་མཉམ་དུ། ཨ་ནི་དེ་རིང་ཁྱེད་རང་ལ་ཡང་བཅར་འདྲི་དེ་ད་དེ་ཚང་ཞུ་གི་ཡིན། ནི་ང་ཚོ་མུ་མཐུད་དུ་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ལ་ཡང་ཁ་པར་མཐུད་ཨེ་ཐུབ་བཏང་ནས་ཁོང་དང་མཉམ་དུ་ཨ་ནི་དེ་རིང་བཟོད་པ་རིན་པོ་ཆེ་གི་སྐོར་ལ་ལེ་ཚན་འདིའི་ནང་ལ་ཡང་མུ་མཐུད་དུ་ཨ་ནི་དུ་གླེང་མོལ་ཞུ་གི་ཡིན། དགེ་བཤེས་ཐུབ་བསྟན་སྦྱིན་པ་ལགས། ཁྱེད་རང་གི་ངོས་ནས་ཁྱེད་རང་སུ་ཡིན་པ་མདོར་བསྡུས་ཙམ་ངོ་སྤྲོད་བྱས་དང་མདོར་བསྡུས་པ་ཟེར་ན་འགྲིག་གི་འདུག་ལགས། ངའི་མིང་ད་དགེ་བཤེས་ཐུབ་བསྟན་སྦྱིན་པ་ཟེར། ང་སྐྱེས་ས་འདྲ་བོ་དེ་ད་ལྟ་ང་ཚོ་བོད་བལ་པོ་གཉིས་ཀྱི་མཚམས་ཨ་ནི་རོ་བ་གླིང་ཟེར་གྱི་ཨ་ནི་བལ་ཡུལ་གྱི་ས་གནས་ཅིག་ཡོད་རེད། ཨ་ནི་དེ་ཡིན་རྒྱུ་ད་ཨོ་རྒྱན་རིན་པོ་ཆེ་གི་སྦས་ཡུལ་གནས་འཁེལ་གྱི་རེད། ཨ་ནི་སྐྱབས་རྗེ་བླ་མ་བཟོད་པ་རིན་པོ་ཆེ་ཆུང་དུས་ནས་དེ་བཞུགས་ས་ཞིག་རེད། ཨ་ནི་དེ་ནས་ལོ་11་ལ་ང་དེ་མར་བལ་ཡུལ་རྒྱལ་ས་ཀཐ་མན་ཌུ་ད་སྐྱབས་རྗེ་བླ་མ་བཟོད་པ་རིན་པོ་ཆེ་གི་ཨ་ནི་ཀོ་པན་དགོན་པ་ལ་ཨ་ནི་སྐྱབས་རྗེ་བླ་མ་བཟོད་པ་རིན་པོ་ཆེ་གི་སྐུ་མདུན་ནས་ཨ་ནི་རབ་ཏུ་བྱུང་། ཨ་ནི་དེ་ནས་བཟུང་སྟེ་ད་བོད་ཀྱི་སྐད་ཡིག་དང་རིག་གནས་དང་དེ་བཞིན་ནང་ཆོས་གཞུང་ཆེན་ཁག་ལ་སློབ་གཉེར་བྱས་ནས་ད་ཕྱི་ལོ་2012་ལོ་དེ་བ་ཨ་ནི་དགེ་བཤེས་དམ་བཅའ་བཞག་ཨ་ནི་དགེ་བཤེས་དེ་འདྲ་ཞིག་རེད། ཨ་ནི་ད་ལྟའི་ཆ་ལ་ང་ཚོ་ཀོ་པན་དགོན་པ་ལ་རང་ཨ་ནི་གྲྭ་ཚང་གི་ཕར་ཚུར་ཞབས་ཏོག་ཞུ་ཨ་ནི་དེ་བསྡད་ཡོད་ལགས། ལགས་སོ། དེ་ཁ་ལ་ད་ལྟ་ཁྱེད་རང་བལ་ཡུལ་ནང་པའི་གི་ཚོགས་ཆེན་གི་ཚོགས་གཞོན་རེད་འདུག་ག་ལགས་སོ། ད་ང་ཚོ་བལ་ཡུལ་ལ་བལ་ཡུལ་ནང་པ་ད་ཆོས་བརྒྱུད་ཆེན་པོ་བཞི་ཡི་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་བལ་ཡུལ་ནང་ལ་ཡོད་རྒྱུ་གི་ཨ་ནི་ཚོགས་པ་བལ་ཡུལ་ནང་པའི་ཚོགས་ཆེན་ལབ་ཀྱི་ཡོད་རེད། ཨ་ནི་དེ་གི་ད་ཚོགས་གཞོན་འདྲ་བོ་ཅིག་དེ་འདྲ་ཅིག་ལས་ཀ་བྱེད་བསྡད་ཡོད་ལགས། ལགས་སོ། ལགས་སོ། བཀའ་དྲིན་ཆེ། དགེ་བཤེས་ལགས། ཨ་ནི་ད་ལྟ་རང་དགེ་བཤེས་བཀྲ་ཤིས་དང་བཀའ་མོལ་ཞུ་དུས་ད་ལྟ་ཁྱེད་རང་ཚོ་གི་དེ་ནི་བལ་ཡུལ་ནས་ད་རིན་པོ་ཆེ་སྐུ་གཤེགས་ཡོད་ཙང་རིན་པོ་ཆེ་ད་ལྟ་ཐུགས་དམ་གྲོལ་བྱས་ཨ་ནི་ད་ཅིག་དེ་གཞུག་གུ་གི་ཨ་ནི་ཆོ་ག་ཞལ་རིམ་དེ་ཚོ་ད་མུ་མཐུད་དུ་བསྒྲུབས་དང་སྒྲུབ་བཞིན་པའི་གི་གནས་སྟངས་ཡིན་ཟེར་ཚུལ་གསུངས་བྱུང་། ཁྱེད་རང་དེ་ལ་ཡོད་ཀྱི་རེད། ང་ད་ག་རང་ཡོད། ང་ད་ལྟ་དགོན་པ་རང་ཡོད། ཨ་ནི་ང་ཚོ་ད་རིན་པོ་ཆེ་གི་ཨ་ནི་སྐུ་གདུང་ཨ་ནི་མཆོད་འབུལ་ཞུ་ཡས་དང་དེ་བཞིན་གྱི་གཞན་ཨ་ནི་མཆོད་འབུལ་སྣ་ཚོགས་ཨ་ནི་ཞུ་ཡས་དང་། ཨ་ནི་ང་རང་ཚོ་དགོན་པ་ལ་ད་ང་ཚོ་གྲྭ་པ་གྲྭ་བཙུན་གྲྭ་པ་དང་ཨ་ནི་དགོན་པ་བསྡོམས་ནས་གྲྭ་བཙུན་700་ལྷག་ཙམ་ཡོད་རེད། དེ་མིན་གྱི་ང་རང་ཚོ་ད་ཕྱོགས་མཐའ་ཁག་ནས་ཨ་ནི་དགེ་འདུན་ལས་གཞན་པ་དང་ཨ་ནི་དེ་ནས་བླ་མ་བླ་ཆེན་སྤྲུལ་པའི་སྐུ་ཁག་ཨ་ནི་དེ་འདྲས་ཀྱི་ཡང་ཚོགས་པ་ཁག་ད་དེ་འདྲས་ཆོས་སྦྱང་མཁན་ཚོགས་པ་ཁག་རེད། ཨ་ནི་དགོན་སྡེ་ཁག་རེད། དེ་འདྲས་ཐོག་ནས་ཨ་ནི་རིན་པོ་ཆེ་སྐུ་མདུན་ལ་ད་སྨོན་ལམ་ཞུ་ཡས་དང་དེ་འདྲས་ཕྱག་དཀར་ཞུ་ཡས་དང་དེ་འདྲས་ཀྱི་ཨ་ནི་ཞབས་རིམ་སྣ་ཚོགས་སྒྲུབ་ཡས་ལ་སོགས་པའི་ཨ་ནི་དེ་འདྲས་མང་པོ་ཅིག་ཕེབས་ཀྱི་ཡོད་རེད། ཨ་ནི་དེ་དང་དེ་གོ་སྒྲིག་ཞུ་ཡས་དང་ཨ་ནི་དེ་ད་ལྟ་དེ་འདྲས་ཅིག་ལ་ང་ཚོ་དེ་ད་མང་ཆེ་ཉི་མ་གང་ཟག་ཆོས་བརྒྱུད་24་ཡོངས་རྫོགས་པ་འདི་འདྲའི་སྨོན་ལམ་སྒྲུབ་ཡས་དང་འདི་འདྲའི་གནང་བསྡད་ཡོད་རེད་ལགས། ཀ་པན་དགོན་པ་དེ་ད་ལྟ་བཟོད་པ་རིན་པོ་ཆེ་གི་མ་དགོན་ཆགས་ཡོད་རེད། རེད་ལགས། ཀོ་པན་དགོན་པ་འདི་ད་ཐོག་མར་ད་སྐྱབས་རྗེ་བླ་མ་བཟོད་པ་རིན་པོ་ཆེ་ད་བོད་ནས་མར་ད་རྒྱ་གར་ལ་མར་བཙན་བྱོལ་ཕེབས། ཨ་ནི་རྒྱ་གར་ནས་ད་སླར་ཡར་བལ་ཡུལ་ལ་ཡར་ལོག་ནས་ཕེབས་ནས་ད་ཡ་གི་ཤར་ཁུམ་བུ་རིན་པོ་ཆེ་ཨ་ནི་སྐུ་ཐོག་གོང་མའི་ཨ་ནི་གི་དེ་འདྲའི་སྒྲུབ་ཕུག་ཨ་ནི་ད་ནི་གནས་དབེན་པ་སྒྲུབ་ཕུག་ཅིག་ཡོད་རེད། ཨ་ནི་དེ་ལ་རང་ཨ་ནི་ད་དེ་ས་གནས་ཀྱི་སློབ་ཕྲུག་དེ་ཚོ་ལ་ནང་ཆོས་དང་དེང་དུས་ཀྱི་སློབ་ཚན་གང་ག་དེ་སློབ་གཉེར་རྒྱག་ས་ དེ་འདྲའི་སློབ་གྲྭ་ཅིག་བཙུགས་གནང་། ཨ་ནི་ཕྱིས་སུ་ད་ནི་དེ་ནི་ཡང་ཡ་གི་ད་སློབ་ཕྲུག་མང་པོ་སོང་ཙང་ཡ་གི་ས་མཐོན་པོ་བྱས། ཨ་ནི་ཡར་མར་ཕེབས་དཀའ་ལས་ཁག་པོ་དང་གྲང་མོ་དང་ཨ་ནི་འགྲོ་སོང་ཆེན་པོ་དང་དེའི་རྐྱེན་པས་ཨ་ནི་ཕྱིས་སུ་མར་བལ་ཡུལ་ཉེ་འགྲམ་ལ་དགོན་པ་ཕྱག་བཏབ་ནས་བཟུང་སྟེ་ད་འདི་དགོན་པ་འདི་སྐྱབས་རྗེ་བླ་མ་བཟོད་པ་རིན་པོ་ཆེ་གིས་ཕྱག་བཏབ་པའི་དགོན་པ་དང་པོ་སང་སྟེང་རེད། ད་མ་དགོན་དགོན་པ་འདི་ནས་འདྲ་བོ་འདི་ད་སྐྱབས་རྗེ་བླ་མ་བཟོད་པ་རིན་པོ་ཆེ་གིས་ད་ཆོས་ཚོགས་འཛམ་གླིང་ཡུལ་གྲུ་གང་དུ་ཡོད་པའི་ཆོས་ཚོགས་ཚང་མའི་གི་ད་མ་དགོན་ས་བསྟི་གནས་ཟེར་བ་འདི་ད་ལྟ་ཁོ་པན་དགོན་པ་འདི་ཡིན་པ་རེད་ལ། ལགས་སོ། དེ་ནས་ད་རིན་པོ་ཆེ་གིས་བཟོད་པ་རིན་པོ་ཆེ་གིས་འཛམ་གླིང་ས་ཕྱོགས་གང་ས་ལ་ཡ་ཆོས་ཚོགས་དེ་འདྲ་མང་པོ་ཅིག་བཙུགས་ཡོད་པ་ང་ཚོ་ཧ་གོ་སོང་། ཕལ་ཆེར་160་གསུངས་སོང་། ད་ལྟ་དགེ་བཤེས་བཀྲ་ཤིས་ཀྱིས་ངོ་སྤྲོད་གནང་བ་གི་བརྒྱུད་ནས་ང་ཚོ་ཤེས་རྟོགས་ཐུབ་ཡ་ལ། དེ་དང་མཉམ་དུ་ད་ཡིག་ཆ་མང་པོ་ནང་ནས་མཐོང་འདུག་ཆོས་ཚོགས་150་ལྷག་ཙམ་གསུངས་འདུག་དཔེ་མང་པོ་ཡོད་ས་རེད། དེ་འདྲ་བྱས་དུས་ད་རིན་པོ་ཆེ་ད་ལྟ་སྐུ་གཤེགས་དེ་འདྲ་བྱས་དུས་ནི་ཆོས་ཚོགས་ཁོ་རང་ཚོ་གིས་ཅིག་ད་མུ་མཐུད་དུ་འཛིན་སྐྱོང་སྤེལ་གསུམ་ལ་ཡ་མུ་མཐུད་དུ་རྒྱུན་སྐྱོང་བྱེད་དགོས་ཡ་གནད་འགག་ཅིག་ཆགས་འདུག་ཚར་དེ་ཚོ་མ་གཞི་ད་རིན་པོ་ཆེ་སྔས་མ་དགོན་པ་དེ་ཚོ་ནང་ལ་ཏན་ཏན་ཆོས་ཚོགས་ནང་ལ་བཞུགས་ཡོད་ཀྱི་མ་རེད་བསམ་གྱི་འདུག་ད་ག་ས་ག་ལ་ཕེབས་དགོས་རེད་བ། དེ་འདྲ་བྱས་འདུག་ཁོ་རང་ཚོ་གི་འཛིན་སྐྱོང་དང་ཕྱག་ལས་གནང་སྟངས་དེ་ཚོ་ཐོག་ནས་སྔས་མ་ག་འདྲ་བྱེད་དགོས་རེད། ད་ད་ལྟ་རིན་པོ་ཆེ་སྐུ་གཤེགས་གནང་གོང་དེ་གི་རྒྱུན་སྐྱོང་འགྲོ་ལུགས་འགྲོ་སྟངས་དེ་ཚོ་ཁྱེད་རང་ཚོ་གི་ཚོགས་པ་ངོས་ནས་ཞུས་པས་ན་འཆར་གཞི་ག་འདྲ་ན་ཆགས་དགོས་རེད། ལགས་སེ། སྤྱིར་བཏང་འདྲ་བོ་བྱས་ན་ད་ད་ལྟ་འཛམ་གླིང་ཡུལ་གྲུ་གང་དུ་ཨ་ནི་རིན་པོ་ཆེ་གིས་ཨ་ནི་བཙུགས་གནང་པའི་ཨ་ནི་ཆོས་ཚོགས་འདི་ཚོ་ཨ་ནི་ཁོ་བཙུགས་སྟངས་ཀྱི་རིམ་པ་ཁོ་རང་ནས་དང་པོ་ནས་ཨ་ནི་བོད་རིན་པོ་ཆེ་གིས་ས་ཆ་འདི་འདྲ་ལ་ཆོས་ཚོགས་དགོས་འདུག་ཟེར་ནས་ད་རིན་པོ་ཆེ་གིས་ཨ་ནི་བཙུགས་པ་ཁ་ཐུག་ཏུ་ནི་དེ་འདྲའི་ཐོབ་རྒྱག་རྐུབ་རྒྱག་བྱས་པ་མ་ཡིན་པ། དང་པོ་འདི་ནི་དེའི་ས་གནས་དེ་དང་དེ་གི་ཨ་ནི་སློབ་ཕྲུག་འདི་ཚོ་དེ་ཀོ་པན་དགོན་པ་ལ་མཚོན་པའི་ད་རིན་པོ་ཆེ་སྐུ་མདུན་ལ་ཆོས་ཞུ། རིན་པོ་ཆེ་ཁོང་ཚོ་ལ་ཨ་ནི་ཆོས་ཀྱི་གོ་རྟོགས་ཡག་པོ་ཅིག་ཆགས་ཚར་བའི་གཞུག་གུ་ཨ་ནི་ག་རེ་དང་པོ་ང་ཚོ་ད་ང་ཚོ་སི་ཊ་ཌི་གུ་རུབ་ལབ་ཀྱི་རེད་ཨིན་ཇི་སྐད་ལ། ད་ཁོ་རང་ཚོ་ཞིབ་འཇུག་ཚོགས་པ། ཆོས་ཚོགས་དངོས་གཞི་མ་བཙུགས་གོང་ནས་ད་སློབ་གཉེར་ང་ཚོ་ནང་ཆོས་གོ་བསྡུར་བྱེད་ཡ་དང་ནང་ཆོས་ཀྱི་ཕན་ཐོགས་ཁོ་རང་སྤྱི་ཚོགས་ནང་ལ་ཕན་ཐོགས་དེ་དེ་གོ་བསྡུར་བྱེད་ཡ་གི་ནི་ཚོགས་པ་སི་ཊ་ཌི་གུ་རུབ་དེ་འདྲས་བཙུགས་གནང་། ཨ་ནི་དེ་ནས་ག་ལེ་ག་ལེ་ད་ཁོ་དེ་འདྲས་ན་ཨ་ནི་ཁོ་རང་ཚོ་ནང་ནས་དོན་གཉེར་ཆེ་རུ་ཡོད་པ་དང་ཨ་ནི་ཕན་ཐོགས་བྱུང་ན་ཨ་ནི་དེ་འདྲས་ཡོང་དུས་ད་ཁོ་རང་ཚོ་ནང་ནས་ད་གཅིག་གཅིག་ལ་ཕར་ཨ་ནི་པའི་སློབ་ཁྲིད་བྱེད་ཐུབ་ཡ་ལ་སོགས་པ་དང་འཛིན་སྐྱོང་བྱེད་ཡ་གི་ཨ་ནི་པའི་གཞི་འདྲ་བོ་བརྟན་པོ་ཅིག་ཆགས་པའི་སྐབས་སུ་ཨ་ནི་མི་རིགས་ད་ཆོས་ཚོགས་སུ་དངོས་སུ་མིག་དང་ཨ་ནི་དངོས་སུ་དགེ་རྒན་དང་རིན་པོ་ཆེ་དངོས་སུ་ཕེབས་ནས་ད་བཀའ་སློབ་གནང་དེ་འདྲས་ཟིན་ད་ཆོས་ཚོགས་འདི་ཚོ་དེ་འདྲས་ཟིན་དེ་འདྲས་ཟིན་གྱིས་ནི་ཚུགས་པའི་ཚུགས་པ་རེད་ཅིག་རེད། ཨ་ནི་ཆོས་ཚོགས་འདི་ཡོངས་སུ་རྫོགས་པའི་དེ་ང་ཚོ་རིན་པོ་ཆེ་ང་ཚོ་ད་ང་ཚོ་སི་པི་རི་ཅུ་ཨལ་ཌི་རེག་ཊར་ཟེར་གི་ར། ད་ཆོས་ཚོགས་ཡོངས་རྫོགས་ལ་སྤྱི་ཁྱབ་ཀྱི་ཨ་ནི་སློབ་སྟོན་གནང་མཁན་ད་རིན་པོ་ཆེ་ཁོ་རང་རིན་པོ་ཆེ་ཁོ་རང་ཉིད་རང་ཆགས་རེད། ཨ་ནི་ད་ཆོས་ཚོགས་འཛིན་སྐྱོང་བྱེད་ཚོགས་དེ་ཁོ་རང་ཆོས་ཚོགས་སོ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 ་ནང་ལ་ད་པའི་བོཌ་མེམ་བར་སི་ནི་ད་ཁོ་རང་ཚོའི་གྲོས་ཚོགས་བཙུགས། ཨ་ནི་དེ་ཁོ་རང་གི་ཨ་ནི་ད་ཆོས་ཚོགས་སྤྱི་ཡོངས་ལ་ཁྱབ་པའི་ད་FMD་ཐེག་ཆེན་འཛིན་སྐྱོང་ཚོགས་པའི་ཨ་ནི་སྤྱི་ཡོངས་ལ་ཁྱབ་པའི་ཨ་ནི་ཚོགས་པའི་སྒྲིག་གཞི་ཅིག་ཡོད་རེད། ཨ་ནི་སྒྲིག་གཞི་གཞིར་བཟུང་བྱས་ནས་ཨ་ནི་ཚོགས་པའི་ཨ་ནི་ཆོས་ཚོགས་ཀྱི་ཨ་ནི་གཙོ་འཛིན་བདམས་ཡ་ལ་སོགས་པ་དང་ཨ་ནི་དེ་ནང་གི་ལས་བྱེད་བདམས་ཡ་ལ་སོགས་པ་ཨ་ནི་ཆོས་ཚོགས་ནང་ལ་འགན་དཔེར་ན་སློབ་ཁྲིད་མ་བྱེད་སྟངས་ཀྱི་རིམ་པ། ཨ་ནི་ད་ལས་སྣེ་ད་ལས་སྣེ་དེ་ནང་ལ་ཚོགས་གཙོ་ཚོགས་གཞོན་དྲུང་ཡིག་ཨ་ནི་དེ་བཞིན་གྱི་ཨ་ནི་པའི་ཆོས་ཀྱི་སློབ་སྟོན་དགེ་རྒན་ད་ཁོ་རང་ལས་བྱེད་རྣམ་པ་སྣ་ཚོགས་ཅིག་ཡོད་པའི་ནང་ནས་ཆ་ཚང་གི་སོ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 ་ཡ་ནི་སྒྲིག་གཞི་གཏན་འབེབས་བྱས་ཡོད་རེད། ཨ་ནི་སྒྲིག་གཞི་དེ་ད་མ་སྤྱི་བཏང་སོ་སོ་ཆོས་ཚོགས་ས་གནས་སོ་སོ་སོ་ཆོས་ཚོགས་པའི་སོ་སོ་གི་ད་འཚོ་བ་ཟེར་ནའང་མེད་ན་ག་རེ་རང་སྐྱོང་འདྲ་བོ་ཅིག་ཁོ་རང་ཚོ་གི་ད་ཁོ་རང་ཚོ་ད་ག་རང་ཐབས་ཤེས་བྱས་ད་ག་རང་བརྟེན་ནས་ཨ་ནི་པའི་འཚོ་ཐུབ་ཡ་དང་ཡར་རྒྱས་འགྲོ་ཐུབ་ཡ་ཅིག་འདི་འདྲའི་ཁོ་ཨིན་ཌི་པེན་ཌེན་ཊི་རང་དབང་བཟོ་འདྲ་ཅིག་ཡོད་རེད། ཡིན་ན་དེ་སྤྱི་ཡོངས་ཁྱབ་པའི་སྒྲིག་ལམ་འདི་ད་ལྟ་ཐེག་ཆེན་འཛིན་སྐྱོང་ཚོགས་པ་ཨ་ནི་FMD International་ཟེར་ནི་ཨ་ནི་དེ་ཚོགས་པའི་སྒྲིག་ལམ་ཁོ་ནས་ཨ་ནི་ཕར་སྟངས་འཛིན་བྱེད་མ་བྱེད་དགོས་རེད། ཨ་ནི་ཚོགས་པ་དང་སྤྱི་ཡོངས་ལ་ཁྱབ་པའི་ད་ཐེག་ཆེན་འཛིན་སྐྱོང་ཚོགས་པ་ཁོ་རང་གི་ཨ་ནི་Board of Directors་ད་དེ་ནང་ལ་ཡང་པའི་གྲོས་ཚོགས་ཨ་ནི་པའི་འཐུས་མི་ཨ་ནི་པའི་རྒྱལ་ཁབ་ཚང་མ་རྒྱལ་ཁབ་ཚང་མ་ད་ང་ཚོ་སོ་ད་གླིང་ཕྲན་གླིང་ཕྲན་བྱས་དེ་ནང་ནས་ད་སློབ་ཕྲུག་རྒན་པ་ཨ་ནི་གཙོ་བོ་ད་ལྟ་ཀོ་པན་དགོན་པ་རང་གི་ཨ་ནི་མཁན་རིན་པོ་ཆེ་ཨ་ནི་དེ་བཞིན་གྱི་ད་བླ་མ་རྒན་པ་བྱས་ཨ་ནི་དེ་འདྲས་ཀྱི་ཨ་ནི་Board of Director་ཡོད་རེད། ཨ་ནི་ཁོང་གིས་ད་མ་ཨ་ནི་ད་སྒྲིག་གཞིའི་ཐོག་ལ་རེད་གང་ཅིའི་ཐོག་ནས་མ་འཛིན་སྐྱོང་གནང་འགྲོ་གི་རེད། ཨ་ནི་གཙོ་བོ་ད་ཆོས་ཕྱོགས་ཀྱི་ཐོག་ནས་ལམ་སྟོན་ཞུ་ས་དེ་ད་ ཨ་ནི་ད་ལྟ་ད་རིན་པོ་ཆེ་ཞལ་བཞུགས་ཡོད་ད་རིན་པོ་ཆེ་བྱས་རིན་པོ་ཆེ་གི་ཡང་ད་ཡང་རྒྱལ་བ་རིན་པོ་ཆེ་ལ་རང་ཞུས་ནི་ད་གཙོ་བོ་རྒྱལ་བ་རིན་པོ་ཆེ་གི་དགོངས་པ་གང་ཡོད་པ་ནང་བཞིན་ཨ་ནི་ད་ག་རང་མ་ད་གནད་འགག་ཆེ་ཆེ་ནི་རྒྱལ་བ་རིན་པོ་ཆེ་ལ་རང་བཀའ་འདྲི་ཞུས་ནི་ཨ་ནི་དེ་ནས་མར་འཛིན་སྐྱོང་གནང་གི་ཡོད་རེད། ཨ་ནི་ད་ལྟའི་ཆ་ལ་ཡིན་ན་ཡང་ད་ཆོས་ཕྱོགས་ཀྱི་ཐོག་ནས་སློབ་སྟོན་ཞུ་དགོས་པའི་རིམ་པ་དེ་རིན་པོ་ཆེ་རང་གི་ཨ་ནི་པའི་རྒྱལ་བ་རིན་པོ་ཆེ་གཙོས་པའི་དེ་བཞིན་གྱི་ད་ཆོས་ཚོགས་ནང་ལ་ཁྱབ་པའི་ད་ཆོས་འབྲེལ་བའི་བླ་མ་ཆེ་ཁག་ཨ་ནི་འགའ་ཤས་ལ་འདི་འདྲའི་སོ་སོ་ལ་སློབ་སྟོན་ཞུ་དགོས་མེད་ཨ་ནི་འདི་འདྲའི་གཏན་འབེབས་བྱས་བཞག་ཡོད་རེད། ཨ་ནི་ཆོས་ཕྱོགས་ཐོག་ནས་དེ་འདྲའི་སློབ་སྟོན་ཞུ། ཨ་ནི་སྒྲིག་གཞིའི་ཐོག་འདི་ད་Board of Director གི་ཨ་ནི་དེ་འདྲའི་སེ་འཛིན་སྐྱོང་གནང་འགྲོ་དགོས་རེད། ད་རིན་པོ་ཆེ་ཞལ་བཞུགས་དུས་ནས་རིན་པོ་ཆེ་གིས་ད་ཆ་བགོས་འདྲ་བོ་ཞིག་དེ་འདྲའི་གནང་བཞག་ཡོད་རེད། ལགས་སོ་ལགས་སོ། ཨ་ནི་ད་ཆོས་ཚོགས་དེ་ཚོ་འཆར་གཞི་སྒྲིག་སྐབས་དཔེ་ཡག་པོ་ཡོད་ཟེར་ལས། འཆར་གཞི་སྒྲིག་སྐབས་འགན་འཛིན་ལྷན་ཚོགས་བྱས་ནི་མི་མང་གི་ངོས་ནས་ད་ཆོས་ཚོགས་སོ་སོ་གི་ངོས་ནས་བཟོ་གི་རེད་ཡ། འོས་བསྡུ་བྱས་བྱས་ནི་ཡ་དེ་ཆོས་ཚོགས་སོ་སོ་གི་སྣེ་ཁྲིད་ཀྱི་སེ་ན་ཡ་དང་དེ་འདྲ་གི་འགྲོ་དེ་ཡོད་ར། ལགས་སོ། ད་ཆོས་ཚོགས་ཀྱི་འགྲོ་སྟངས་ཀྱི་རིམ་པ་འདི་ད་ད་ལྟ་བར་རིན་པོ་ཆེ་རང་གིས་མ་དཔེ་གསལ་པོ་སློབ་སྟོན་གནང་བཞག་རེད། ཆོས་ཚོགས་ཀྱི་གཙོ་འཛིན་གྱིས་ཨ་ནི་ག་འདྲས་ག་འདྲས་དགོངས་པ་བཞེས་དགོས་ཀྱི་མེད། ཨ་ནི་གཙོ་བོ་རིན་པོ་ཆེ་གིས་བཀའ་སློབ་གནང་མཁན་འདི་ད་ང་རང་ཚོ་ཆོས་བྱང་ཆུབ་ལམ་གྱི་རིམ་པ་ཨ་ནི་དཔེ་ཞལ་ལ་དཔེ་ང་ཚོ་ཆོས་ཚོགས་ཟེར་འདི་ད་མེད་ཀམ་པ་ནི་བཟོ་འདྲ་ཅིག་ད་བཟོ་གྲྭ་བཟོ་འདྲ་ཅིག་འདི་འདྲས་མིན་པ་བྱས་པོ། མི་ལ་ཕན་པ་འབའ་ཞིག་སྒྲུབ་ཡས་ཀྱི་དམིགས་ཡུལ་འདི་བཅངས་ཡིན་ཙང་། ད་ཆོས་ཚོགས་ཀྱི་ལས་གནང་མཁན་ཡིན་ན་ད་དཔེ་བོ་ལན་ཊི་ཡར་དང་བླངས་ཀྱི་ཞབས་ཕྱི་ཞུ་ཡས་ཚང་མ་གི་ཨ་ནི་དཔེ་ཀུན་སློང་འཁྱེར་ཕྱོགས་ཀྱི་རིམ་པ་ཨ་ནི་གང་ག་ཡན་ཆད་རིན་པོ་ཆེ་གིས་ད་ཐད་ཀར་བཀའ་སློབ་གནང་ནས་འདི་འདྲ་བཞག་ཡོད་ཡིན་ཙང་། ད་ལྟ་བར་དུ་ད་རིན་པོ་ཆེ་བཀའ་སློབ་གཞིར་བཟུང་འགྲོ་ནས་འདི་འདྲ་གི་ཚགས་ཚུད་པ་དང་། ཨ་ནི་ཆོས་ཚོགས་དེ་ཡང་ད་གཙོ་བོ་ད་དཔེ་ནང་དེ་ནང་ལ་ལས་ཀ་བྱེད་མཁན་འདྲ་འདྲ། ཨ་ནི་འགན་འཛིན་ཡིན་ན་ཡང་འདྲ། དེ་ནི་དང་བླངས་ལས་ཀ་བྱེད་ན་ཁོ་དང་པོ་གཞི་ཨ་པའི་ཆོས་བྱང་ཆུབ་ལམ་གྱི་རིམ་པས་མཚོན་པའི་ཨ་ནི་ཆོས་ཀྱི་གཞི་རྩའི་ཡག་པོ་ཅིག་སློབ་སྦྱོང་བྱེད་ནི་ཡོང་མཁན་གྱི་ད་ཕལ་ཆེ་བ་དེ་འདྲའི་འདྲ་བོ་ཅིག་ཡིན་ཙང་། ཨ་ནི་ཆོས་ཚོགས་འདི་དེའི་ཚགས་ཚུད་པོ་འདྲ་བོ་དང་དེ་ནི་ད་ཁ་སོ་ཨ་པའི་གཞི་བྱང་པོ་གཙོ་བོ་ད་པའི་ནང་ཆོས་ཀྱི་སློབ་གཉེར་རང་ཨ་ནི་རྒྱབ་ནས་འགྲོ་ཡས་ཅིག་དེ་ནས་ད་ནང་རིན་པོ་ཆེ་བཙུགས་གནང་བའི་ཆོས་ཚོགས་ཀྱི་དམིགས་བསལ་ཐུན་མོང་མ་ཡིན་པ་ཅིག་ག་རེ་ཡོད་རེད་ཟེར་ན། ཨ་ནི་ཆོས་ཚོགས་ཁང་འདི་ད་པའི་སློབ་སྦྱོང་བྱས་བསྟི་གནས་རང་ནང་ཆོས་པའི་ད་དང་པོ་ནས་ཁོ་ནང་པ་ཡིན་ཟེར་ཁས་བླངས་རང་མ་ཡོང་། དང་པོ་རང་པའི་དབང་ཞུ་བ་དང་སྡོམ་པ་ལེན་པ་འདི་འདྲས་མིན་པ་དང་པོ་ད་ཁོ་ཨིན་ཇི་ད་རི་སར་ཆི་ལབ་ཀྱི་ར། དེ་འདྲའི་ཞིབ་འཇུག་བགྲོ་གླེང་ཐོག་ནས་ས་གི་སློབ་སྦྱོང་བྱེད་ནི་ཁོ་རང་ཚོ་ད་ཆོས་ལ་ངེས་པ་རྙེད་ནི་དད་པ་ད་དཔེ་ཤེས་ནི་དད་པ་ཐོབ་ནི་ཡོང་མཁན་ཅིག་ཕལ་ཆེར་འདྲ་བོ་ཆགས་པ་ཡིན་ཙང་། ཨ་ནི་ཆོས་ཚོགས་དེ་གཞི་ཚུགས་པོ་དང་དེ་ནས་ད་བར་གྲ་འགྲིག་པོ་འདྲ་བོ་ཞིག་ཡོང་ཡས་དེ་རྐྱེན་གཙོ་བོ་ཞིག་དེ་ད་དེ་འདྲའི་འདྲ་བོ་ཞིག་ཡིན་ས་རེད་ཅིག་འདུག་ལགས། ལགས་སོ་ལགས་སོ། ཨ་ནི་ད་རིན་པོ་ཆེ་གི་བླ་ཆེན་གྱི་མཛད་པ་འཕྲིན་ལས་གནང་ཡོད་དེ་ཚོ་ཚང་མ་ལྟ་བསྡད་ཡ་ད་ནི་མི་མང་དང་འདྲ་ཕར་ཚུར་བཀའ་མོལ་གནང་དུས་སྐབས་སུ་ལ་ཤེས་རྟོགས་ག་རེ་བྱུང་སོང་ཟེར་ན། དེ་དང་མཉམ་དུ་ད་གཟོད་དགེ་བཤེས་བཀྲ་ཤིས་དང་མཉམ་དུ་བཀའ་མོལ་དེ་གླེང་མོལ་ཞུ་དུས་ཚར་ལ་ཡ་ག་རེ་ཧ་གོ་སོང་ཟེར་ན། རིན་པོ་ཆེ་གིས་ཆོས་ཚོགས་བཙུགས་ཡ་དེ་གཅིག་པུ་མ་ཡིན་པ་ད་དུང་སྤྱི་ཚོགས་ནང་ལ་མར་ལག་པ་སྙོབ་ཏུ་ད་ནི་ཉམ་ཐག་མི་མང་དྭ་ཕྲུག་རྒན་རྒོན་དེ་ཚོ་ནང་ལ་ཡ་ད་ག་ལ་ག་ཚང་རོགས་པ་རྒྱག་ཐུབ་བྱས་ནས་དེ་འདྲ་གི་ད་བེད་དུ་བླ་ཆེན་གི་དེ་འདྲ་ཅིག་མི་སྣ་ཅིག་རེད་བསྡད་ཤག་དེ་བྱེད་དུས་དགེ་བཤེས་ལགས་ཁྱེད་རང་རིན་པོ་ཆེ་དང་ཐད་ཀར་ད་འབྲེལ་བ་གཏིང་ཟབ་པོའི་ཐོག་ནས་ཕར་ཚུར་བཀའ་མོལ་གནང་ཡ་ད་ཕྱག་ལས་དེ་འདྲ་གནང་བསྡད་ཡོད་རེད། ཁྱེད་རང་གི་ངོས་ནས་རིན་པོ་ཆེ་དེ་མི་ག་འདྲ་ཅིག་ཡོད་རེད། སྐུ་བརྙན་དེ་ག་འདྲ་ཡོད་རེད། ང་ཚོ་ངོ་སྤྲོད་གནང་རོགས་བྱེད་དང་། ང་ནམ་རྒྱུན་ང་སྤྱིར་བཏང་ཆུང་དུས་ནས་ཨ་ནི་རིན་པོ་ཆེ་སྐུ་མདུན་ནས་རབ་ཏུ་བྱུང་བ་ཙམ་མ་ཡིན་པ་ཨ་ནི་ང་ལོ་ཆུང་དུས་ནས་རྒྱུན་རིན་པོ་ཆེ་ལ་དངོས་སུ་ཞབས་ཏོག་ཞུ་ནས་ཨ་ནི་རིན་པོ་ཆེ་ཞབས་ཕྱི་བྱས་ནས་ཕར་ཚུར་འགྲོ་ཡས་དང་རིན་པོ་ཆེ་ལ་དངོས་སུ་ཕར་ཞབས་ཕྱི་ཞུ་ནས་འདི་འདྲའི་ཏོག་ཙམ་བྱུང་ཡས་ཀྱི་ང་རང་ལ་དེ་འདྲའི་བསོད་ནམས་གོ་སྐབས་ཅིག་ཐོབ་པ་རེད། ཨ་ནི་དེའི་སོང་ཙང་ང་རིན་པོ་ཆེ་དཔེ་ད་ག་སོ་ད་སྤྱིར་བཏང་ང་རང་ཚོ་སློབ་མ་ཚང་མ་རིན་པོ་ཆེ་དཔེ་སེམས་ཐག་ཉེ་པོ་དང་དེ་འདྲའི་རེད། དེ་ཡིན་ན་ང་ལ་དཔེ་དམིགས་བསལ་ཐུན་མོང་བའི་ཨ་ནི་རིན་པོ་ཆེ་རང་མཉམ་པོ་ད་ཉིན་མཚན་དུས་ཀུན་ཏུ་མཉམ་པོ་དེ་འདྲའི་བྱེད་གོ་སྐབས་ཅིག་ཡང་བསོད་ནམས་ཅིག་བྱུང་བ་རེད། ཨ་ནི་དེའི་བརྒྱུད་ནས་ད་ང་རང་གི་ཤེས་རྟོགས་བྱུང་བ་དེ་ལ་ག་རེ་ཟེར་ན། ད་སྤྱིར་བཏང་ང་ཚོ་འཛམ་གླིང་ཡོངས་གྲགས་ལྷག་པར་དུ་ང་རང་ཚོ་སྤྱི་ཚོགས་ནང་ལ་དེ་རིན་པོ་ཆེ་དེ་དཔེ་མང་པོ་ཅིག་ལ་དཔེ་ད་ག་སོ་ད་དཔེ་སྙན་གྲགས་ཆེན་པོ་དང་ད་ ཤུགས་རྐྱེན་སླེབས་ཡོད་ར། མང་པོ་ཚོགས་པ་མང་པོ་བཙུགས། ཚོགས་པ་རྒྱ་ཆེན་པོ་དང་མི་ལ་ཕན་ཐོགས་མང་པོ་ཨ་ནི་དཔེ་ ཆེ་ཀྱོག་ཨ་ནི་དཔེ་དཔལ་འབྱོར་ཐོག་ནས་རེད། གང་ཅིའི་ཐོག་ནས་ད་དཔེ་ཞབས་ཏོག་མང་པོ་བྱས། ཨ་ནི་ང་ཚོ་བོད་པའི་སྤྱི་ཚོགས་རེད། དེ་བཞིན་གྱི་ད་སྤྱི་ཚོགས་ག་བ་འགྲོ་ནའི་འདི་འདྲའི་སྐད་གྲགས་ཆེན་པོ་ཡོད་རེད་དེ། ཨ་ནི་ང་རའི་གི་ལྟ་ཕྱོགས་འདི་ཞུ་བ་ནི་རིན་པོ་ཆེ་གཙོ་བོ་ད་དཔེ་ཆོས་རྣམ་དག་ཨ་ནི་དཔེ་ཆོས་པ་ཅིག་རང་ད་མི་ཁ་ཤས་ཀྱིས་གསུང་ཡ་ལ་ད་རིན་པོ་ཆེ་དེ་ཨ་ནི་དུས་རབས་འདི་ད་ལྟའི་གི་དེང་དུས་ཀྱི་ཨ་ནི་དཔེ་དེང་དུས་ཀྱི་མི་མ་རེད་ཤག་ད་དཔེ་སྔ་མ་བསྐལ་པ་བཟང་པོ་གི་ཨ་ནི་དཔེ་ཆོས་ཁོ་ན་འབའ་ཞིག་མ་གཏོགས་བསམ་ཡས་མེད་ཀྱི་ཨ་ནི་དེའི་སྐབས་ཀྱི་ཨ་ནི་དཔེ་མི་རེད་ཤག་ཁ་སང་ཆོས་ཀྱི་ཨ་ནི་བསམ་བློ་མ་གཏོགས་ཨ་ནི་གཞན་པ་གང་གང་བཏང་རྒྱུ་མེད་པ། ཨ་ནི་དེ་དངོས་སུ་ད་ལགས་དེ་ནི་རྒྱལ་བ་རིན་པོ་ཆེ་གི་དེང་དུས་ཀྱི་རྣལ་འབྱོར་པ་ཆེན་པོ་ཟེར་ནས་ཡང་དཔེ་མིང་དངོས་སུ་ཨ་ནི་འདི་གནང་གི་ཡོད་རེད། ཨ་ནི་ང་ལ་དཔེ་ཉམས་མྱོང་ང་རང་ཚོ་མྱོང་ཡིན་པའི་དུས་གཅིག་ལ་ང་ཚོ་ལྡི་ལི་ལ་རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུས་ནས་ད་ལྡི་ལི་རྒྱ་གར་གྱི་མི་མང་ལ་ཨ་ནི་བཀའ་སློབ་གནང་ཡས་དེ་འདྲའི་གོ་སྒྲིག་ཞུས་པ་རེད། དཔེ་2013་དེ་བ་ཅིག་ལ་ལྡི་ལི་ལ་ཨ་ནི་བོམ་བེ་ལ་ལོ་མ་ལ་ཨ་ནི་དེ་དུས་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ཨ་ནི་གང་གསུངས་རེད་ཟེར་ན། ཨ་ནི་རྒྱ་གར་མི་མང་དེ་ཚོ་ལ་ལབ་ཀྱི་ཡོད་རེད། ཨ་ནི་དཔེ་སྐྱབས་རྗེ་བླ་མ་བཟོད་པ་རིན་པོ་ཆེ་དང་ཁོང་གི་ད་ཡོངས་འཛིན་བླ་མ་ཡིད་བཞིན་གསུམ་པའི་ད་སྐྱབས་རྗེ་བླ་མ་རིན་པོ་ཆེ་ཨ་ནི་དཔེ་རྒྱལ་བ་རིན་པོ་ཆེ་ཁོ་རང་ལ་བཀའ་དྲིན་ཆེན་པོ་ཡིན། ད་དཔེ་ལོ་མང་པོ་ཅིག་རིང་ཨ་ནི་ང་སྤྱི་བཏང་ཨ་ནི་ནུབ་ཕྱོགས་ལ་ནུབ་ཕྱོགས་རེད། ཨ་ནི་སྤྱི་ཚོགས་ནང་ལ་ཆོས་ཀྱི་གོ་རྟོགས་སྤེལ་བ་དང་དེ་འདྲ་ཙམ་མ་ཡིན་པ་ཨ་ནི་དཔེ་དངོས་དང་བརྒྱུད་པའི་སྒོ་ནས་ཨ་ནི་ང་ཚོ་བོད་དོན་རེད། ཨ་ནི་དེ་བཞིན་དངོས་དང་བརྒྱུད་པའི་སྒོ་ནས་མངོན་པ་དང་མི་མངོན་པའི་སྒོ་ནས་ཨ་ནི་བོད་ཀྱི་ནང་བསྟན་ཙམ་མ་ཡིན་པ་བོད་ཀྱི་ཆབ་སྲིད་གང་ཅིའི་ཐོག་ནས་དཔེ་བཀའ་དྲིན་ཆེན་པོ་ཞབས་ཏོག་མང་པོ་ཞུས་ཡོད་རེད། ཨ་ནི་རིན་པོ་ཆེ་ལ་ང་ཆེད་མངགས་ཀྱི་བསྔགས་བརྗོད་ཡོད། ཨ་ནི་དེ་ལས་ཀྱང་ཨ་ནི་དཔེ་ལྷག་པ་བསྔགས་བརྗོད་འདི་ང་ག་རེ་གནང་གི་ཡོད་ཟེར་ན། ཨ་ནི་བླ་མ་བཟོད་པ་ཨ་ནི་ཁོ་དེ་འདྲའི་གི་ཨ་ནི་མཚན་སྙན་གྲགས་དང་སློབ་ཕྲུག་མང་པོ་ཆོས་ཚོགས་མང་པོ་ཨ་ནི་འདི་འདྲའི་ཡོད་རེད་དེ། ཡིན་ན་ཡང་ཁོ་རང་དཔེ་གྲྭ་པ་གྲྭ་རྐྱང་བྱས་ནས་དཔེ་ཆོས་རྣམ་དག་ཉམས་ལེན་བྱས་ནས་ད་དཔེ་འདི་འདྲའི་གི་ཨ་ནི་ཁེངས་པ་དང་ང་རྒྱལ་དང་ད་འདི་འདྲའི་གི་ད་འདི་འདྲའི་གི་ཁེ་ཁེ་མེད་པ་བྱས་ནས་ཨ་ནི་དཔེ་ཆོས་པ་རྣམ་དག་ཅིག་བྱས་ནས་ཨ་ནི་དཔེ་ཉམ་ཆུང་བྱས་ནས་ཞུ་བ་དེ་ཡིན་ང་། ཨ་ནི་འདི་འདྲའི་གི་ཆོས་པ་རྣམ་དག་ཉམ་ཆུང་བྱས་ཞུ་བ་དེ་ང་དམིགས་བསལ་གྱི་ཨ་ནི་ང་དེ་ལ་དགའ་བོ་ཡོད། ལྟོ་ཆག་བཟོས། གཞན་མ་གཏོགས་ང་རང་ཚོ་སྤྱི་ཚོགས་མི་ཕལ་པ་ཡིན་པ་ཡིན་ན། ཨ་ནི་དཔེ་སྤྱི་བཏང་གཏམ་སྙན་གྲགས་འདུག་དེ་ལས་ཨ་ནི་ཁོ་འདྲ་བོ་མ་ཡིན་ཨ་ནི་དཔལ་འབྱོར་དང་ད་གང་ཅིའི་ཐོག་ནས་པ་དེ་སྐད་གྲགས་ཆེན་པོ་ཁོ་འདྲ་བོ་མང་པོ་ཆགས་སོང་ན་ཡང་འདྲ་མི་འདྲ་ཞིག་འདི་འདྲའི་སྐབས་རེ་ཡོང་གི་ཡོད་རེད། བྱས་ཙང་སྐྱབས་རྗེ་བླ་མ་བཟོད་པ་རིན་པོ་ཆེ་དེ་ཨ་ནི་དཔེ་ཆེད་མངགས་འདི་འདྲའི་གི་དཔེ་ཉམ་ཆུང་ན་ཉམས་ལེན་པ་ཅིག་བྱོས་ན་དམིགས་བསལ་ཆེད་མངགས་འདི་འདྲའི་བསྟོད་པ་གནང་གི་ཡོད་ཟེར་བསྟོད་པ་གནང་གི་ཡོད་རེད། ཨ་ནི་འདི་འདྲའི་ད་མང་པོ་རེད། ད་ང་རའི་གི་ཉམས་མྱོང་ལྟར་ན་རིན་པོ་ཆེ་ད་ཆོས་མ་གཏོགས་ཨ་ནི་ག་གེ་ཨ་ནི་ད་དཔེ་དགོངས་ཡས་མེད་པ་ཞུ་གི་ནས་གསུངས་ཏེ་ད་ཉིན་མཚན་རིན་པོ་ཆེ་ད་རིན་པོ་ཆེ་ད་མཚན་ལ་ད་མཉམ་དུ་ལོ་མང་མཚན་ལ་ད་གཟིམ་ནི་ཞུ་མ་གཟིམ་ཡས་ཀྱི་ཨ་ནི་ལུགས་སྲོལ་འདི་ཡོད་མ་རེད། རིན་པོ་ཆེ་ད་དཔེ་མཚན་གང་སྒོམ་སྐྱོན་ཞུས་ཡང་མིན་ཕྱག་དཔེ་གཟིགས། ཨ་ནི་སྐབས་རེ་མི་ལ་ཆོས་བཀའ་སློབ་འདི་འདྲ་གནང་། ཨ་ནི་མཚན་གང་གསུང་ཆོས་འདི་འདྲ་གནང་དུ་ཡུ་རུ་མི་གནང་། ད་གསུང་ཆོས་གནང་ཡ་རེད། ཨ་ནི་གང་ཅིའི་སྒོམ་རྒྱག་རེད། དེ་འདྲའི་ཅིག་ཨུ་ཚུགས་རྩ་བའི་ཞུ་གུ་ཁོ་ཞལ་ལག་རེད། ཨ་ནི་སོ་སོ་གི་ད་མི་ན་བཟའ་མཆོད་ཡ་རེད། ཞལ་ལག་ད་དེ་འདྲ་ལ་ཁེ་ཁེ་དཔེ་དོ་སྣང་ཟེར་མཁན་མེད་བྱས། དེ་དང་ད་རིན་པོ་ཆེ་གི་ཞལ་ལག་འཚོལ་ཡ་འདྲ་བོ་དེ་ཨ་ནི་དུས་ཚོད་ཟེར་མཁན་ཡོད་མ་རེད། ད་ཁོ་ཨ་ནི་དཔེ་དེ་དང་ད་ང་ཚོ་ཞབས་ཕྱི་ཞུ་མཁན་དེ་ཚོ་ཞལ་ལག་དུས་ཐོག་ལ་ཡང་ཕུལ་ཡ་དང་ད་དེ་འདྲའི་འབད་བརྩོན་བྱེད་དགོས་རེད། ད་རིན་པོ་ཆེ་དེ་དཔེ་ཅིག་ཉམས་ལེན་གནང་བསྡད་པའི་སྐབས་དང་ད་གསུང་ཆོས་གནང་བསྡད་པའི་སྐབས་དང་སྒོམ་རྒྱབ་སྐྱོན་བསྡད་པའི་སྐབས་དེ་འདྲའི་ན་དཔེ་ཞལ་ལག་མཆོད་འབུལ་ཡིན་ཕྱིན་ཨ་ནི་དེ་འདྲའི་མེད་པ་བྱས་ཨ་ནི་དེ་འདྲའི་གནང་གི་ཡོད་རེད། ད་དཔེར་ན་སེམས་ཅན་སྲོག་ཆགས་དེ་ཚོའི་ལམ་ཁ་ཕར་ཚུར་ཕེབས་དུས་ཨ་ནི་དཔེ་འབུ་སྲིན་འདྲ་བོ་དང་ལམ་ཁ་དེ་འདྲའི་མཐོང་ན་ཨ་ནི་ད་ག་རང་ད་ག་རང་ལ་དཔེ་གཟུངས་སྔགས་གནང་སྟེ་སྨོན་ལམ་བརྒྱབ་ཨ་ནི་དེ་འདྲའི་སི་ད་དཔེ་ད་དེ་འདྲ་ཅིག་ཡོད་རེད། ཨ་ནི་རིན་པོ་ཆེ་ཡང་ནི་ག་ད་རིན་པོ་ཆེ་སྤྱི་བཏང་རིན་པོ་ཆེ་ཡི་མཚན་ལ་ཨ་ནི་ཐུབ་བསྟན་བཟོད་པ་ཞུ་གི་ཡོད། ཨ་ནི་མཚན་ནང་བཞིན་རིན་པོ་ཆེ་ད་ང་རའི་གི་ད་རིན་པོ་ཆེ་མཉམ་པོ་རིན་པོ་ཤི་བའི་ཉམས་མྱོང་འདི་ལ་ད་རིན་པོ་ཆེ་ལ་ད་སྤྱི་བཏང་ད་གང་ཟག་རྟོགས་པ་ཆེན་པོ་རྟོགས་པ་མཐོན་པོ་ག་འདྲ་ཡོད་ད་ཡོད་ཡོད་མི་བླ་མ་སྐྱེས་ཆེན་དམ་པ་རྒྱལ་བ་རིན་པོ་ཆེ་ཚོས་མང་པོ་གསུང་གི་ཡོད་རེད། ད་ང་ཚོ་ཐ་མལ་པའི་འདྲ་བོ་གས་མཐོང་ཐུབ་ཀྱི་ཡོད་མ་རེད། ཡིན་ནའི་ང་རའི་གི་ད་དངོས་སུ་མཉམ་དུ་ད་ལོ་མང་པོ་རིན་པོ་ཆེ་ཞབས་ཞུ་དེ་ནི་རིན་པོ་ཆེ་ལ་ད་ང་ཚོ་གི་ད་སྐབས་རེ་ང་ཚོ་གི་ད་ ལས་ཀ་ནོར་འཁྲུལ་ཤོར་ཚིག་རེད་ག་རེ་ཡིན་ན་དེ་ག་རེ་བྱུང་བ་ནས་རིན་པོ་ཆེ་ངོས་ནས་ད་ང་ཚོ་ད་ཞེ་ས་མ་ཞུ་ན་ཡང་འཇིག་རྟེན་ཕལ་པ་ལུང་བསྟན་ལ་ཞུ་བ་ད་ཁྲོ་བོའི་རྣམ་པ་དེ་དུས་སྤུ་ཙམ་ཅིག་ཡོད་མ་ད། ཨ་ནི་ད་ནི་སྐབས་རེ་ད་ང་ཚོ་ཡི་ལས་ཀ་ཞིག་ནོར་འཁྲུལ་ཤོར་ན་རིན་པོ་ཆེ་ད་བཞད་མོ་བཞད་བཞད་མོ་ཆེན་པོ་བཞད་ཀྱི་རེད། ཨ་ནི་དེ་དུས་ད་ང་རང་ཚོ་ཡིན་ན་ཨོ་ད་ངེད་ཀྱི་ལས་ཀ་ཞིག་ནོར་འཁྲུལ་བྱས་བཞག་བསམ་གྱི་སོ་སོ་སོ་ཡོད་པའི་གོ་སྐབས་ཐུག་པ་རེད། དེ་མ་གཏོགས་རིན་པོ་ཆེ་ངོས་ནས་ད་དེ་འདྲས་ད་ང་ཚོ་ད་ཕྲན་བུ་ཙམ་བྱས་ད་ང་ཚོ་ལས་ཀ་ནོར་འཁྲུལ་ཨ་འབད་ད། འདི་འདྲའི་ཡི་ད་པའི་འདི་འདྲའི་ཁྲོ་བའི་རྣམ་པ་ཅུང་ཟད་ཙམ་ཞིག་ཡོད་མ་རེད། སྤྱི་ཚོགས་ལ་མ་སྤྱི་བཏང་ད་མི་དངོས་སུ་བཅར་ནས་ད་སློབ་མ་འདི་ཚོ་ཡི་ད་ཚང་མས་ཀྱི་མཁྱེན་གྱི་ཡོད་རེད། དེ་དེ་ད་དཔེར་ན་ཕྱི་རྒྱལ་རེད། ང་ཚོ་ད་བོད་ལ་ང་རིན་པོ་ཆེ་མཉམ་པོ་བོད་ལ་ཡང་ང་གནས་སྐོར་བཅར་མྱོང་རེད། ཨ་ནི་བོད་ལ་ཕར་ཕེབས་དུས་ད། ད་མི་མང་པོ་སུ་འདུག་གོ། ད་སྐྱེས་ཆེན་དམ་པ་ཟེར་དེ་དེ་འདྲའི་ཡིན་ས་ར། ད་མི་ཕ་ཅིག་ངོ་ཤེས་པ་གང་ཡང་ཡོད་མ་རེད། ད་ཕ་ཅིག་མཇལ་དུས་ནས་ནི་པའི་ད་མི་གང་ག་པའི་སེམས་པ་སྐྱིད་པོ་བྱུང་སོང་། ང་ད་པའི་ན་ཚ་དྲག་སོང་ལབ་སོང་བ་དང་། ཕྱིས་སུ་རྩད་གཅོད་གནང་མཁན་བླ་མ་དེ་སུ་རེད་དང་དེ་འདྲའི་ཅིག་ཡང་ཕན་ཐོགས་ཆེན་པོ་བྱུང་སོང་ཟེར་མཁན་ཡང་ནི་བོད་ནས་དེ་འདྲའི་མང་པོ་ཡོད་རེད། ཕྱི་རྒྱལ་ལ་ད་དེ་འདྲའི་དཔེ་མང་པོ་རེད། ད་རིན་པོ་ཆེ་དཔེ་མི་དཔེ་དཀའ་ངལ་ཞེ་པོ་ཅིག་འཕྲད་ནས་ད་དཔེ་རང་ཤི་རྒྱག་དགོས་སོགས་དེ་འདྲའི་མཚམས་ལ་སླེབས་བསྡད་ཀྱི་མི་དེ་ཚོ་རིན་པོ་ཆེ་མཇལ་བ་ཙམ་གྱིས་ཁོ་མི་ཚེ་ཁོ་རང་འགྱུར་སོང་ལབ་ནས། ད་དབྱིན་ཇི་ལ་ན་ཁོ་ཊ་རན་སི་ཕོམ་ལབ་ཀྱི་ལ་ཡང་འགྱུར་སོང་། ད་དེ་ནས་བཟུང་ནས་ང་ཆོས་ད་འདི་ནི་མི་བཟང་པོ་ཆགས་སོང་ལབ། ད་འདི་དབྱིན་ཇི་ཕྱི་རྒྱལ་ཁག་ལ་ད་འདི་འདྲའི་དཔེ་མང་པོ་ཤུགས་ཆེན་པོ་ཡོད། ནི་རིན་པོ་ཆེ་ཡིས་ད་བཀའ་ཆོས་དེ་ཚོ་གནང་ད་མི་ད་མི་ད་སྔོན་མ་ད་རིན་པོ་ཆེ་ཆུང་དུས་ནས་ད་ང་ཚོ་ད་རྗེས་ལ་ཕྱི་ལོ་1991་དེ་བ་ཞིག་ནས་ད་རིན་པོ་ཆེ་ད་བྱས་ནས་ད་གསུང་དུས་དེ་ནི་གལ་ཆེ་ད་དེ་སྔོན་ནས་རིན་པོ་ཆེ་དགུང་ལོ་ཆུང་དུས་ནས་ད་འདི་འདྲ་གི་དཔེ་ཉམས་བཞེས་ཨ་ནི་དཔེ་ཁ་སང་ཉིན་མཚན་ནི་སྒོམ་སྐྱོན་ཡ་ལ་དཔེ་ཉིན་མཚན་འདི་ནི་སྒོམ་སྐྱོན་ཨ་ནི་མཚན་ལ་མ་ཟིན་ནི་སྒོམ་སྐྱོན་ཨ་ནི་ཕྱིས་སུ་རིན་པོ་ཆེ་ཏིས་ཁོ་སྙུང་གཞི་འདྲ་བོ་བྱས་ནས་ཏིས་ཁག་པོ་ཡོད་དེ་ཡིན་ན་ཡང་དཔེ་སེམས་ཅན་འགྲོ་དོན་གནང་ཡ་ལ་ཁོ་ད་ང་ཐང་པོ་མི་འདུག་ཟེར་འཛེམ་དེ་མེད་པ་ད་བཀའ་ཆོས་གནང་གི་ཡིན་ན་འདྲ་མི་ལ་ཕར་ཚུར་ཨ་ནི་ཕར་ཚུར་ཕེབས་དགོས་ཡིན་ན་འདྲ་ག་བ་གནང་གི་ཡིན་ན་ཡང་འདྲ་ད་ཕེབས་རྐྱང་རང་ཞིག་ད་གནང་རེད་མ་གཏོགས་ན་ད་དེ་འདྲའི་ཡང་ང་དཀའ་ལས་ཁག་གི་འདུག་ཟེར་ནས་ད་ང་དེ་རིང་དཀའ་ལས་ཁག་སོང་ཡོང་ཐུབ་ས་མ་རེད་འགྲོ་ཐུབ་ས་མ་རེད་ཅིག་མེད་ལབ་དུས་མེད་པ་བྱས་ད་ཆུ་ཚོད་24་ད་ཨོན་ཙ་ད་ག་འགྲོ་ར་ཅིག་ད་ཉིན་མཚན་བསྒྲིགས་ནས་ད་འདི་འདྲ་བོ་ཅིག་ཡོད་ད་ཉིན་དང་མཚན་གྱི་ཁྱད་པར་མེད་པ་ཅིག་དཔེར་ན་འདི་ནི་རྗེས་ཀྱི་ད་ཚད་དུ་བ་ཕྱི་རྒྱལ་དག་ལ་ད་ཨ་རི་རེད། ཨ་ནི་དེ་འདྲའི་ནང་ལ་བཙོན་ཁང་ནང་ལ་ད་དེ་བཙོན་པ་འདི་འདྲ་མང་པོ་ཞིག་འདུག་ཨ་ནི་བཙོན་པ་འདི་འདྲ་ལ་ད་རིན་པོ་ཆེ་གིས་ཨ་ནི་མེ་ཆེད་མངགས་ཡི་གེ་འདི་འདྲ་བསྐུར། འཕྲིན་ཡིག་འདི་འདྲ་བསླབ་བྱ་འདི་འདྲ་བསྐུར་ནི་བཙོན་པ་དཔེ་གདུག་རྩུབ་ཅན་འདི་འདྲ་ཨ་ནི་དཔེ་ཚེ་བཙོན་ཡོད་རྒྱུ་འདི་མི་ཨ་ནི་བཙོན་ཁང་ནང་ལ་རང་ཨ་ནི་དཔེ་སེམས་འགྱུར་བ་དེ་ནས་མི་སྐྱབས་འགྲོ་སྡོམ་པ་ཞུ་ནི་ཨ་ནི་དཔེ་སྔོན་འགྲོ་བསགས་སྦྱང་བྱས་ནི་ཨ་ནི་དཔེ་བྱང་ཆུབ་སེམས་ཀྱི་ད་འདི་འདྲའི་སྡོམ་པ་ཞུ་ནི་ཉམས་ལེན་བྱེད་མཁན་ཨ་ནི་འདི་འདྲའི་ཤུགས་ཆེན་པོ་ཡོད་རེད། ད་ཨ་རིའི་གཙོ་བོ་གྱུར་པའི་ཨ་ནི་འདི་འདྲའི་ཡོད་རེད། ད་ཁོ་མི་ཁོ་ལས་ཡང་འབྲེལ་བ་ཆེ་ད་འདི་འདྲའི་ཡིན་ཡང་ཡིན་གྱི་ར། ད་མི་རེད། ཕྱག་བྲིས་ཁོ་རང་ཐོག་ནས་ཡང་མི་འདི་འདྲའི་ཨ་ནི་མི་འདི་འདྲའི་འགྱུར་བ་ཐེབས་ཆེན་པོ་ཕྱིན་པ་མི་ཚེ་ནང་ལ་འགྱུར་བ་ཆེན་པོ་ཕྱིན་ཨ་ནི་འདི་འདྲའི་གི་ཨ་ནི་ རེད་རེད་རེད་རེད། འདི་འདྲའི་གནས་ཚུལ་མང་པོ་ཡོད་རེད། དགེ་བཤེས་ཐུབ་བསྟན་སྦྱིན་པ་ལགས། དེ་ནས་དེ་རིང་ད་གཟིགས་པ་རིན་པོ་ཆེ་མཆོག་གི་ཨ་ནི་མཛད་པ་འཕྲིན་ལས་ཀྱི་སྐོར་ལ་ཡ་ད་དེ་རིང་བཀའ་མོལ་ལྷུག་པོ་ཅིག་བྱུང་སོང་། བཀའ་དྲིན་ཆེ་ཟེར་ཞུ་གི་ཡིན། ཁྱེད་རང་གི་དུས་ཚོད་དེ་ལས་སླ་བོ་བྱས་ཕར་ཚུར་ཁ་པར་དུ་མཐུད་ཐུབ་མ་སོང་། དེ་ཡིན་ནའི་ཐབས་ཤེས་འབད་བརྩོན་བྱས་ནས་ཨ་ནི་མཐུད་ཐུབ་སོང་བ་ཐུགས་རྗེ་ཆེ་ཟེར་ཞུ་གི་ཡིན། ཐུགས་རྗེ་གནང་། ང་ཚོ་དེ་བོད་ཡིག་དེ་དེ་གནས་དེ་ཡང་འདི་སྐྱོ་བོ་བྱས་ཡིན་ན་ད་ད་ལྟ་ཆེད་མངགས་དམིགས་བསལ་གྱི་ད་ཚོགས་པ་རིན་པོ་ཆེ་སྐོར་ལ་ང་ཚོ་གཉིས་དེ་ད་ནི་འདི་འདྲའི་མཛད་རིམ་ཚོ་འདི་འདྲའི་ཆོས་དེ་ཨ་ནི་ཐུགས་རྗེ་ཆེ་ཞུ་ཡས་ཡིན། ཨ་ནི་འདིའི་ཐོག་ནས་ཨ་ནི་པའི་རིན་པོ་ཆེའི་མཛད་པ་རྣམ་ཐར་ཤེས་ཏེ་ད་གོ་ཐོས་བྱུང་ཡས་ད་དེ་འདྲ་ལ་བརྟེན་ནས་ཏན་ཏན་ཨ་ནི་པའི་བསོད་ནམས་བསགས་ཡས་དགེ་རྩ་བསྐྲུན་ཡོང་གི་རེད། ཨ་ནི་དེ་བཞིན་དུ་ཨ་ནི་ཆོས་ཀྱི་ལམ་ཐུགས་རྗེ་ཆེ་ཞུ་ཡིན་ལགས། ལགས་སོ། བཀའ་དྲིན་ཆེ། དགེ་བཤེས་ལགས་ཐུགས་རྗེ་ཆེ།